This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་12པའི་ཚེས་23དང་། ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་3རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། དགེ་འདུན་རིན་ཆེན་ཚུལ་ཁྲིམས་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བྱུང་ཡོད་ན་ཡང་། མུ་མཐུད་རྒྱ་ནག་གི་ལྟ་རྟོག་འོག་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཉེ་ཆར་ཕྱི་ཟླ་དང་པོའི་ཚེས་29ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འཚོགས་པའི་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་དང་། མ་འོངས་པའི་བོད་ཀྱི་མདུན་ལམ་ཞེས་པའི་ལྷན་ཚོགས་ཐོག་ལ། ལོ་རྒྱུས་ཐོག་ནས་འབྲེལ་བ་ཆེན་པོ་ཡོད་པའི་རྒྱ་གར་དང་དབྱིན་ཇི་གཉིས་ཀྱིས་སྣེ་ཁྲིད་པའི་དམངས་གཙོའི་རྒྱལ་ཁབ་རྣམས་མཉམ་རུབ་ཀྱིས་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱལ་སྤྱིའི་ཐོག་སྔར་ལས་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་བཅར་འདྲིའི་ལེ་ཚན་ནང་། སྤྱི་ལོ་2023གྱི་སྤྱི་ཟླ་12པའི་ཚེས་4ཉིན་སློབ་དཔོན་ཆེན་མོ་དབང་ཕྱུག་རྡོ་རྗེ་ནེ་གི་ལགས་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སུ་དངོས་སུ་གཏན་འཁེལ་གནང་ཡོད་པ་དང་འབྲེལ་ནས། ཁོང་གི་ལས་གནས་སོགས་ཀྱི་ཐོག་ལ་བཀའ་འདྲི་ཞུས་པ་ཞིག་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་། རྒྱལ་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་གནང་བའི་ཁྲོད། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་161ནས་རྒྱ་ནག་ལ་ཁྱོན་བསམ་འཆར་428ཕུལ་བའི་ནང་། བོད་དང་འབྲེལ་བའི་གནད་དོན་ཐད་བསམ་འཆར་ག་ཚོད་ཡོད་པ་དང་། དེའི་མ་འོངས་ནུས་པ་གང་འདྲ་ཡོད་སྲིད་པའི་སྐོར་སོགས། འབུམ་རམས་པ་རྒྱ་ལོ་ལགས་དང་ལྷན་དུ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། དགེ་འདུན་རིན་ཆེན་ཚུལ་ཁྲིམས་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བྱུང་ཡོད་ན་ཡང་། མུ་མཐུད་རྒྱ་ནག་གི་ལྟ་རྟོག་འོག་ལ་ཡོད་པའི་སྐོར། འདི་གའི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གཤམ་ལ་གསན་རོགས་གནང་། ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་1ཉིན་རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་2019ལོ་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་ཟིང་འཁྲུག་བསླངས་པའི་ཉེས་མིང་འོག་ལོ་4དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། རྔ་བ་སྣང་ཞིག་དགོན་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་རྒྱ་ནག་ཁྲེང་ཏུའུ་མེན་དབྱང་བཙོན་ཁང་ནས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་པ་དང་། ད་ལྟའི་ཆར་ཁོང་ཁ་ཤུལ་སྡེ་བའི་རང་ཁྱིམ་དུ་འབྱོར་ཡོད་པ་ལས། འཕྲོད་བསྟེན་གནས་བབ་དང་ཞིབ་ཕྲའི་གནས་ཚུལ་ཤེས་ན་སྟབས་བདེ་མེད་སྐོར། འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་བོད་མི་གཅིག་ནས་མུ་མཐུད་བརྗོད་དོན་ལ། ཕྱི་ཚེས་1ཉིན་གྱི་བོད་ནང་གི་ཆུ་ཚོད་5པ་ཙམ་ལ་རིན་ཆེན་ཚུལ་ཁྲིམས་ལགས་རང་ཁྱིམ་དུ་འབྱོར་ཡོད་པ་དང་། ད་ལྟའི་ཆར་མུ་མཐུད་ལྟ་རྟོག་འོག་ཡོད་པས། གནས་ཚུལ་ཞིབ་ཕྲ་ཤེས་ཐབས་མེད་སྐོར་འགྲེལ་བརྗོད་གནང་བྱུང་། དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་རྒྱ་ནག་ཉེན་རྟོག་པས་ཕྱི་ལོ་2019ལོ་མདོ་སྨད་རྔ་བ་ཀ་རྡོ་ས་ཚིགས་ནས་འཛིན་བཟུང་བཙན་ཁྲིད་ཀྱིས་ལོ་ངོ་གཅིག་ལྷག་རིང་ཆབ་སྲིད་སློབ་གསོ་སྤྲོད་དགོས་སྐོར་བརྗོད་ནས་བཀག་ཉར་འོག་བཞག་སྟེ། ཕྱི་ལོ་2021ལོའི་ཕྱི་ཟླ་3པའི་ནང་ཁྲིམས་ཀྱི་འགྲོ་རིམ་དང་ནང་མི་གཉེན་ཉེ་སོགས་ལ་བརྡ་ལན་གང་ཡང་མེད་པར། ཁོང་ལ་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་ཟིང་འཁྲུག་གི་ཉེས་མིང་འོག་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་གཞུང་གིས་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་འཛིན་བཟུང་བྱེད་དོན་གཙོ་བོ། ཁོང་ནས་དེ་སྔ་བོད་ཀྱི་སྐད་ཡིག་ཐོབ་ཐང་སྐོར་གྱི་ཡིག་ཆ་འགྲེམས་སྤེལ་དང་། པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་གཏམ་བཤད་སྤེལ་བས། རྒྱ་ནག་གཞུང་གིས་ཐེངས་གསུམ་ཙམ་ལ་ཉེན་བརྡ་བཏང་ཡོད་པ་འབྲེལ་ཡོད་ནས་བརྗོད་ཡོད་པ་རེད་ལ། ཁོང་གིས་དེ་སྔ་འཛིན་བཟུང་མ་བྱས་གོང་རྩོམ་ཡིག་ཁག་ཅིག་བྲིས་པའི་ནང་། པཎ་ཆེན་སྐུ་ཕྲེང་10པ་མཆོག་གི་སྐུ་པར་མཉམ་དུ་ངས་ཁྱོད་ལ་དྲན་དང་མྱ་ངན་ཞུ་དོན། ཁྱོད་ཉིད་ང་ཚོའི་སྡུག་བསྔལ་དང་ན་ཟུག་གི་ཆེད་དུ་སྐུ་གཤེགས་སོང་བས་ཡིན་དང་། ཡང་ཁོ་བོས་མི་ཚེ་དེ་གནད་འགག་ཅིག་ཏུ་ངོས་འཛིན་བྱེད་བཞིན་མེད་ལ། ཅི་ཙམ་གནས་པའི་བར་མི་བུའི་ཐོབ་ཐང་དང་མི་རིགས་ཀྱི་གནས་སྟངས་ཆེད་དུ་བརྩོན་པ་བྱེད་ཀྱི་ཡིན་སོགས་བྲིས་ཡོད་པ་རེད། དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ནི་ཁ་ཤུལ་སྡེ་བའི་རྙིང་བ་ཚང་ཞེས་པའི་ཞིང་པའི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐྱེས་ཤིང་། ཁོང་དགུང་ལོ་6ཙམ་ནས་རྔ་ཡུལ་གྱི་བོན་དགོན་ཆེ་ཤོས་སྣང་ཞིག་དགོན་པར་ཆོས་ཞུགས་བྱས་ཏེ། དགོན་པ་དེའི་སྔགས་ཀྱི་འཛིན་གྲྭར་ཐོན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་གསར་འགྱུར་ཁག་འཆི་མེད་ལགས་དང་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་བའི་ཆོས་དད་རང་དབང་ལ་དམ་དྲག་བྱས་པ་དང་བསྟུན། ཡུ་གུར་བའི་ཆོས་ལུགས་དང་ཆོས་ཕྱོགས་ཀྱི་བྱེད་སྒོ་རྣམས་རྒྱ་ནག་ཅན་དུ་བསྒྱུར་ཐབས་སུ་དམིགས་ཡོད་པ་ཞིག་ལ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ངོས་འཛིན་དང་སྦྲགས། རྒྱ་ནག་གཞུང་གི་བྱ་སྤྱོད་དེར་སྐྱོན་བརྗོད་བྱས་ཡོད་ལུགས་གསལ་སྟོན་བྱས་ཡོད་པར་བརྟེན། ཨེ་ཤེ་ཡ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁྱབ་ཁོངས་ཀྱི་རྒྱ་ནག་སྡེ་ཚན་གྱི་བར་བརྒལ་འགན་འཛིན་ལྕམ་མ་ཡ་ཝང་ལགས་སུ་གོང་གི་གནས་ཚུལ་དེའི་ཐད་ཁ་པར་བརྒྱུད་བཀའ་འདྲི་ཞུས་པར་ཁོ་མོས་གསུངས་ན། རྒྱ་ནག་གཞུང་གིས་ཆོས་ལུགས་སྐོར་གྱི་སྒྲིག་སྲོལ་ཁག་ལ་བསྐྱར་བཅོས་བྱས་ནས་ཤར་ཏུར་ཀི་སི་ཐན་ནང་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་གང་ཅིའི་ཐད་དམ་དྲག་དང་སྟངས་འཛིན་བྱེད་རྒྱུ་དམིགས་ཡུལ་དུ་བཟུང་སྟེ། ཆོས་ལུགས་དང་འབྲེལ་བའི་སྒྲིག་སྲོལ་བསྐྱར་བཅོས་ཀྱི་སྲིད་བྱུས་དེ་བཞིན་དངོས་སུ་ལག་ལེན་གྱི་ཐོག་ཏུ་བབས་ཡོད་ཅེས་དང་། སྒྲིག་སྲོལ་བསྐྱར་བཅོས་དེ་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་དེས། ཨི་སི་ལམ་གྱི་ཆོས་ལུགས་རྗེས་འབྲང་པ་དང་དད་མོས་བྱེད་མཁན་ཡུ་གུར་བ་མི་གྲངས་འབོར་ཆེན་ཞིག་ཡོད་པ་དེ་ཚོར་དམིགས་ནས། ཤར་ཏུར་ཀི་སི་ཐན་གྱི་གལ་ཆེར་བརྩི་བའི་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་དགོས་པའི་བསམ་ཚུལ་ཤུགས་ཆེར་མངོན་ཡོད་ཅེས་དང་། དེ་བཞིན་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུའི་དམིགས་འབེན་དང་ཁ་ཕྱོགས་གཙོ་བོ་དེ་ཡང་ཆོས་ལ་དད་མོས་བྱེད་སའི་ལྷ་ཁང་དང་ཡང་ན་ཆོས་ལུགས་དང་འབྲེལ་བའི་འདུ་འཛོམས་གང་རུང་ལ་དམར་ཤོག་ཚོགས་པའི་ལྟ་གྲུབ་ཤུགས་ཆེར་དར་སྤེལ་གཏོང་རྒྱུ་དེ་ཡིན་ཞེས་ཁོ་མོས་གསུངས་བྱུང་། གང་ལྟར་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་གང་འདྲ་ཞིག་ཚུགས་ཀྱང་དང་ཐོག་གོང་རིམ་གྱི་ཆོག་མཆན་ཐོབ་དགོས་པ་དང་། དེ་འདྲའི་གནས་སྟངས་འོག་ཆོས་ལུགས་ཀྱི་བྱེད་སྒོ་སྤེལ་སར་དམར་ཤོག་གི་ལྟ་བ་རྒྱུན་འཁྱོངས་དང་དར་སྤེལ་བྱེད་དགོས་པ་བཅས། མདོར་ན་ཡུ་གུར་བས་དད་མོས་བྱེད་པའི་ཨི་སི་ལམ་གྱི་ཆོས་ལུགས་འདི་བཞིན་རྒྱ་ནག་ཏུ་བསྒྱུར་རྒྱུ་ནི་གཙོ་འཛིན་ཞི་ཅིན་ཕིང་གིས་བཅིངས་པའི་དམིགས་ཡུལ་དེ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཁོ་མོས་ད་དུང་ཆོས་ལུགས་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་དེ་དག་གི་ནང་། ཤིན་ཅང་ནང་འགྲོ་བཞིན་པའི་སྡུག་སྦྱོང་མནར་གཅོད་དང་བཙོན་ར་བཀག་སྐྱིལ་ལ་སོགས་རྒྱ་ནག་གི་དྲག་གནོན་སྲིད་བྱུས་རིགས་མངོན་པར་མཚོན་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་སྤྱི་ལོ་2024་ལོའི་བོད་མིའི་སྒྲིག་འཛུགས་ཀྱི་ཁྱིམ་ཐོ་ཞིབ་བཤེར་གནང་གཏན་འཁེལ་བ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཁག་བཞི་ནས་གསལ་བསྒྲགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ནང་སྲིད། འཕྲོད་བསྟེན་དང་ཤེས་རིག་ལས་ཁུངས་བཅས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཁག་གི་ངོས་ནས། སྤྱི་ཟླ་2་པའི་ཚེས་2་ཉིན་བཞུགས་སྒར་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སྟེ། རིང་མིན་སྤྱི་ཟླ་2་པའི་ཚེས་17་ནས་བཟུང་རྒྱ་གར་དང་བལ་ཡུལ་ནང་གི་བོད་མི་བཙན་བྱོལ་བའི་ཁྱིམ་ཚང་ཐོ་འགོད་ཞིབ་བཤེར་གནང་རྒྱུ་ཡིན་པ་དང་། ཞིབ་བཤེར་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བཞི་མཉམ་རུབ་ཀྱིས་འདས་པའི་ལོ་60འི་ནང་ཞིབ་བཤེར་གནང་བ་ཐོག་མ་དེ་ཡིན་ཞིང་། དེའི་ནང་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚང་མ་འཛུལ་ཞུགས་གནང་རྒྱུའི་འབོད་སྐུལ་དང་འབྲེལ། ལས་གཞི་དེ་ནི་ལོ་འདི་ཙམ་མ་ཡིན་པར་འབྱུང་འགྱུར་གྱི་ལོ་10་ལ་བསམ་བློ་བཏང་སྟེ་འཆར་གཞི་སྒྲིག་གི་ཡོད་པ་སོགས་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་ཁྱིམ་ཐོ་གྲངས་བཤེར་དེ་ནི་སྤྱི་ཟླ་2་པའི་ཚེས་17་དང་18་ནས་གྲངས་བཤེར་པ་ཚོར་ཟབ་སྦྱོང་འགོ་འཛུགས་དང་བསྟུན། གཞིས་ཆགས་སོ་སོའི་ནང་ཁྱིམ་ཐོ་གྲངས་བཤེར་པ་རྣམས་ཆེད་ཕེབས་ཀྱིས་སྤྱི་ཟླ་3་པའི་ཟླ་མཇུག་བར་ཞིབ་བཤེར་ལས་དོན་སྤེལ་རྒྱུ་དང་། མཇུག་ཏུ་དྲ་ལམ་བརྒྱུད་ནས་དབྱེ་ཞིབ་དང་སློབ་སྟོན་གནང་བའི་ཁར། ཕྱོགས་བསྡོམས་ཀྱི་ལྟེ་བའི་གྲངས་ཐོ་བསྡུ་རུབ་ཀྱིས་དྲ་ངོས་སུ་སྤེལ་རྒྱུ་ཡིན་པའི་སྐོར་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་འདུག་འཛམ་གླིང་སྤྱིར་ཁྱིམ་ཐོ་གྲངས་བཤེར་གནང་རྒྱུ་དེ་དེང་སང་གལ་ཆེ་དུ་བརྩི་བཞིན་པ་མ་ཟད། ལྷག་པར་དུ་བཙན་བྱོལ་བོད་མི་ཕལ་མོ་ཆེ་གནས་ཡུལ་རྒྱ་གར་ནང་མངའ་སྡེ་རེ་རེ་བཞིན་ཁྱིམ་ཐོ་གྲངས་བཤེར་དོ་ནན་གྱིས་གནང་ལམ་ཡོད་པ་དང་། སྤྱི་ལོ་2022་ལོའི་སྤྱི་ཟླ་5་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུའི་ལྷན་ཁང་ཁག་བཞིའི་དྲུང་ཆེ་རྣམ་པས་ཚོགས་འདུའི་ཐོག་གོ་བསྡུར་གནང་སྟེ། ཁྱིམ་ཐོ་གྲངས་བཤེར་བྱས་ན་གནས་སྟངས་གསལ་པོ་ཧ་གོ་ཐུབ་པ་དང་། སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་ཚད་ལྡན་ཚགས་ཚུད་ཡོང་བ་ནི་འདས་པའི་སྤྱི་ལོ་2017་ནས་22་བར་འཕྲོད་བསྟེན་ལས་ཁུངས་ནས་ཁྱིམ་ཐོ་ཞིབ་བཤེར་ཐེངས་གཉིས་གནང་སྟེ། འཕྲོད་བསྟེན་གྱི་འཆར་གཞི་བཏིང་བ་རྣམས་ཚགས་ཚུད་དང་དོན་ལྡན། གྲངས་ཚད་ཏག་ཏག་འགྲིག་པ་སོགས་བྱུང་བར་མིག་དཔེ་བལྟས་ཏེ། ལྷན་ཁང་ཁག་བཞི་ནས་ཁྱིམ་ཐོ་བསྡུ་རུབ་ཀྱི་ཆེད་སྤྱི་ལོ་2022་ལོ་ནས་འགྲོ་གྲོན་འཚོལ་ཐབས་དང་ཆེད་ལས་པ་བཙལ་འཚོལ་སོགས་འགོ་འཛུགས་གནང་ཡོད་པ་རེད། ཨ་རི་ཕློ་རི་ཌའི་མངའ་སྡེའི་ནང་རྒྱ་ནག་མི་སེར་ཚོས་ཁང་པ་དང་ས་ཞིང་བདག་དབང་བྱེད་མི་ཆོག་པའི་ཁྲིམས་གཞི་དེ་ཟླ་བ་2་པའི་ཚེས་1་རེས་གཟའ་ཕུར་བུའི་ཉིན་ཨ་རིའི་ཞུ་གཏུག་ཁྲིམས་ཁང་ཞིག་གིས་བཀག་འགོག་བྱས་འདུག་ཨེ་ཤི་ཡའི་ཨ་རི་བ་ཚོའི་ཁྲིམས་ཐོག་ནག་ཉེས་དག་འབུད་རོགས་རམ་དང་ཤེས་ཡོན་ཐེབས་རྩ་ཁང་གི་ཁྲིམས་དོན་ངེས་སྟོན་པ་བེ་ཐ་ནི་ལི་ཡིས་ཕློ་རི་ཌ་མངའ་སྡེ་ཡིས་རྒྱ་ནག་མི་སེར་ལ་དམིགས་ནས་བཟོས་པའི་ཁྲིམས་གཞི་འདིའི་རིགས་ནི་ཨ་མི་རི་ཀའི་རྩ་ཁྲིམས་ལ་འགལ་འཛོལ་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་དང་འབྲེལ། དེ་ནི་ཨེ་ཤི་ཡའི་མི་སེར་ལ་ཐོབ་ཐང་མ་སྤྲད་པ་དང་། ཨ་རིའི་རྒྱལ་ཁོངས་མིན་པའི་མི་རིགས་ལ་དབྱེ་འབྱེད་ཀྱི་ཁྲིམས་དེ་འདྲ་གཏན་འབེབས་བྱེད་རྩིས་བྱེད་མཁན་ཨ་རིའི་མངའ་སྡེ་གཞན་ཁག་ལ་ཉེན་བརྡ་ཡིན་པ་འགྲེལ་བརྗོད་བྱས་འདུག་ཨ་རིའི་མངའ་སྡེ་ཊེག་སཱས། ལུ་ཛི་ཡ་ན་དང་ཨ་ལ་བྷ་མ་ཚུད་པའི་ཨ་རིའི་སྤྱི་མཐུན་ཚོགས་པའི་འགོ་ཁྲིད་ཡོད་པའི་མངའ་སྡེ་ཁག་འགའ་ཤས་ཀྱི་ཁྲིམས་བཟོ་བ་ཚོས་རྒྱ་ནག་གི་མི་སེར་རྣམས་ལ་ས་ཁང་བདག་དབང་མི་ཆོག་པའི་དེ་མཚུངས་ཀྱི་བཀག་སྡོམ་བྱེད་རྒྱུའི་བསམ་བློ་གཏོང་གི་ཡོད་པ་བཞིན། གོང་ཞུས་ཁྲིམས་གཞི་འདིའི་འོག་རྒྱ་ནག་གི་མི་སེར་དང་ཨ་རིའི་མི་སེར་མིན་མཁན། དེ་བཞིན་ཨ་རིའི་ནང་གཏན་སྡོད་བྱེད་ཆོག་པའི་ལག་ཁྱེར་ལྗང་ཁུ་འཁྱེར་མཁན་ཚོར་མངའ་སྡེའི་ནང་ས་ཁང་ཉོ་མི་ཆོག་པར་བཟོས་ཡོད་པ་དང་། ཁྱུ་པ། ཝེ་ནེ་ཛུ་ཝེ་ལ། སི་རི་ཡ། ཨི་རན། ར་ཤི་ཡ་དང་བྱང་ཀོ་རི་ཡ་བཅས་ཀྱི་མི་སེར་ཕལ་ཆེ་བར་ཨ་རིའི་དམག་དོན་གྱི་འཛུགས་སྐྲུན་དང་རྨང་གཞིའི་འཛུགས་སྐྲུན་གློག་ཁང་དང་གནམ་ཐང་ལྟ་བུའི་ཉེ་འགྲམ་དུ་ས་ཁང་བདག་དབང་བྱེད་མི་ཆོག་པ་བཟོས་ཡོད་པ་རེད། ཕློ་རི་ཌ་མངའ་སྡེའི་སྤྱི་ཁྱབ་རོན་ཌེ་སན་ཊིས་ཡིས་སྔ་ལོ་ཕྱི་ཟླ་5་པའི་ནང་ཁྲིམས་གཞི་དེའི་ཐོག་མཚན་རྟགས་གནང་སྐབས། ཨ་རིའི་ཡུལ་མི་ཚོ་རྒྱ་ནག་དམར་ཤོག་ཚོགས་པའི་ཤུགས་རྐྱེན་འོག་མ་ཚུད་པའི་སྲུང་སྐྱོབ་ཆེད་ ཁྲིམས་ཡིག་དེ་གཏན་འབེབས་གནང་ཡོད་པའི་སྐོར་གསུངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གསར་འགྱུར་ཁག་རེད། ཨེ་ཤ་ཡའི་གཟུགས་མཐོང་བརྙན་པར་ཐོག་ནས་གློག་ཀླད་ཀྱི་རྐང་རྩེད་སྤོ་ལོའི་ཨེ་ཤ་ཡའི་འགྲན་རྩོད་ཟེར་བ་ནས་ཧོང་ཀོང་ཕྱིར་འཐེན་བྱས་ཡོད་པ་དེ་ནི། རྩེད་འགྲན་དེའི་ནང་རྒྱ་ནག་ཅེས་པའི་ཡིག་འབྲུ་གཞུང་འབྲེལ་ཐོག་ནས་མཐོང་རྒྱུ་མེད་པར་བརྟེན་ནས་ཡིན་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་AFP་གསར་འགྱུར་བརྒྱུད་ལམ་གྱིས་ཕྱི་ཚེས་2་ཉིན་གནས་ཚུལ་སྤེལ་བ་ལྟར་ན། ཧོང་ཀོང་དེ་བཞིན་རྒྱ་ནག་གི་དམིགས་བསལ་སྲིད་འཛིན་ས་ཁུལ་ཞིག་ཡིན་པའི་ཆ་ནས། རྒྱུན་ལྡན་ཨོ་ལིམ་ཕིག་སོགས་རྒྱལ་སྤྱིའི་ལུས་རྩལ་རྩེད་འགྲན་ཁག་ཏུ་རྒྱ་ནག་དང་ལོགས་སུ་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། ཡིན་ན་ཡང་ཧོང་ཀོང་དེ་བཞིན་དམིགས་བསལ་གྱི་གནས་བབ་གསལ་སྟོན་ཡོང་ཆེད། རྩེད་འགྲན་མཐུན་ཚོགས་ཀྱིས་གཞུང་འབྲེལ་གྱི་ཐོ་གཞུང་ནང་ཧོང་ཀོང་གི་མིང་གི་མདུན་དུ་རྒྱ་ནག་ཅེས་པ་འཇོག་གི་ཡོད་ཅིང་། ཧོང་ཀོང་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱིས་གཟའ་ཕུར་བུ་ཕྱི་ཚེས་1་ཉིན་གསལ་བསྒྲགས་སྤེལ་ཡོད་པའི་ནང་། སྤྱི་ལོ་2023་ལོའི་ཨེ་ཤི་ཡའི་རྐང་རྩེད་སྤོ་ལོའི་རྩེད་འགྲན་མཐུན་ཚོགས་ཀྱིས་གཟུགས་མཐོང་བརྙན་འཕྲིན་གྱི་རྩེད་མོའི་རྣམ་པ་བརྒྱུད་ནས། 2024་ལོའི་རྩེད་མོའི་བརྒྱུད་རིམ་ནང་རྒྱ་ནག་གིས་ཧོང་ཀོང་ཟེར་བ་གཞུང་འབྲེལ་ཁ་གསལ་བཏོན་མེད་པར་བརྟེན། ཧོང་ཀོང་ཨོ་ལིམ་ཕིག་རྩེད་འགྲན་མཐུན་ཚོགས་ཀྱི་ལམ་སྟོན་བསམ་འཆར་དང་མཐུན་གྱི་མེད་སྟབས། ཧོང་ཀོང་གི་རྩེད་འགྲན་པ་རྣམས་རྩེད་འགྲན་ནས་ཕྱིར་འཐེན་བྱ་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། ཨེ་ཤི་ཡའི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱིས་ཕྱི་ཚེས་2་གཟའ་པ་སངས་ཉིན་ཧོང་ཀོང་གི་རྩེད་འགྲན་པ་གཡོལ་ཐབས་བྲལ་བའི་གནད་དོན་གྱི་རྐྱེན་པས་རྩེད་འགྲན་ནས་ཕྱིར་འཐེན་བྱས་པའི་གནས་ཚུལ་ཤེས་རྟོགས་བྱུང་བ་དང་། ཧོང་ཀོང་གི་རྩེད་འགྲན་པ་རྩེད་འགྲན་ནས་ཕྱིར་འཐེན་བྱས་པར་བརྟེན། 2023་ལོའི་གློག་ཀླད་བརྙན་འཕྲིན་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ཧོང་ཀོང་གི་ཁ་གཏད་རྩེད་འགྲན་རྒྱལ་ཁབ་ཚོར་རྒྱལ་ཁ་ཐོབ་པར་བརྩི་རྒྱུ་ཡིན་པའི་སྐོར་གསལ་བསྒྲགས་སྤེལ་ཡོད་འདུག། ཁོ་ཏར་རྒྱལ་ཁབ་ནང་གཟའ་ཕུར་བུ་ནས་འགོ་ཚུགས་ཏེ། དུས་ཡུན་ཉིན་གྲངས་ལྔའི་རིང་གློག་ཀླད་བརྙན་འཕྲིན་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་ཚོགས་ཡོད་པ་རེད། ཧོང་ཀོང་གི་རྩེད་འགྲན་པ་ཚོ་རྒྱལ་སྤྱིའི་རྩེད་འགྲན་ཁག་ནང་རང་དབང་གིས་ཞུགས་རྒྱུ་དེ་ནི་ཧོང་ཀོང་གི་སྤོབས་པ་ཡིན་པར་མི་མང་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡིན་ན་ཡང་པེ་ཅིན་གཞུང་གིས་རྒྱབ་གཉེར་བྱེད་པའི་ཧོང་ཀོང་གཞུང་གིས་ཧོང་ཀོང་གི་རྩེད་འགྲན་པ་རང་དབང་ཐོག་ནས་རྒྱལ་སྤྱིའི་རྩེད་འགྲན་ཁག་ནང་ལ་ཞུགས་རྒྱུར་མི་འདོད་པའི་རྣམ་འགྱུར་སྟོན་གྱི་ཡོད་པའི་ཁར། ལྷག་པར་དུ་2019་ལོར་ཧོང་ཀོང་ནང་ལ་གཞི་རྒྱ་ཆེ་བའི་དམངས་གཙོའི་ངོ་རྒོལ་ལས་འགུལ་བྱུང་བའི་རྗེས། ཧོང་ཀོང་གི་རྩེད་འགྲན་པ་ཚོ་རྒྱ་ནག་དང་བསྟུན་མི་དགོས་པར་རང་དབང་གི་རྩེད་འགྲན་ཁག་ནང་ཞུགས་ཐབས་བྲལ་ཡོད་པ་རེད། International Monetary Fund་ཞེས་པའི་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གིས་ཕྱི་ཟླ་2་པའི་ཚེས་2་རེས་གཟའ་པ་སངས་ཉིན། རྒྱ་ནག་ནང་དཔལ་འབྱོར་དར་བའི་ཉམས་རྒུད་དང་ལོ་ན་རྒས་པའི་མིའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་པའི་དཀའ་ངལ་གྱིས། རྒྱ་ནག་གི་དཔལ་འབྱོར་དར་འཕེལ་གྱི་ཚད་གཞི་འབྱུང་འགྱུར་གྱི་ལོ་ཤས་རིང་མུ་མཐུད་དལ་དུ་འགྲོ་རྒྱུ་ཡིན་པའི་ཚོད་དཔག་གནང་གི་ཡོད་པ་བཞིན། 2028་མཚམས་སུ་3.5་བར་ཉམས་རྒུད་འགྲོ་རྒྱུ་ཡིན་པའི་སྔོན་དཔག་གནང་འདུག། རྒྱ་ནག་ནང་ས་ཁང་བདག་དབང་གི་བུ་ལོན་གྱི་དཀའ་ངལ་ཐོག་ས་ཁམས་ཆབ་སྲིད་ཀྱི་དཀའ་ངལ་སྣོན་མས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་རྒྱ་ནག་དེ་བཞིན་ན་ནིང་ནས་བཟུང་ལོ་ངོ་འགའ་ཤས་ཀྱི་རིང་ལ་འཕེལ་རྒྱས་དལ་ཤོས་སུ་གྱུར་ཡོད་པ་རེད། རྒྱ་ནག་གི་ཁང་ཚོང་ཁེ་གཉེར་ལས་ཁང་Evergrande་ཡིས་དངུལ་བུན་ཨ་རིའི་ཌོ་ལར་ཐེར་འབུམ་300་ལྷག་སྤྲོད་འཇལ་མ་ཐུབ་པའི་དཀའ་ངལ་འཕྲད་ནས། འཛམ་གླིང་ཡོངས་ཀྱི་བུ་ལོན་ཆེས་མང་བའི་ཚོང་ལས་ཁེ་གཉེར་ཞིག་ཏུ་གྱུར་པའི་རྗེས། ཁང་པ་ཉོ་ཚོང་གི་ཚོང་ལས་ལ་ཉམས་རྒུད་ཤུགས་ཆེ་ཐེབས་ཡོད་པ་རེད། གཟའ་འཁོར་འདིར་ཧོང་ཀོང་གི་ཁྲིམས་ཁང་གིས་Evergrande་ཡི་ཕྱི་རྒྱལ་གྱི་རྒྱུ་དངོས་རྣམས་བུ་ལོན་གཙང་དག་བཟོ་རྒྱུའི་བཀའ་བཏང་ཡོད་པ་རེད། ནུབ་ཕྱོགས་རྒྱལ་ཁབ་ཁག་དང་ཛ་དྲག་གི་གནས་སྟངས་མངོན་གསལ་དོད་པོ་ཡོད་པ་དང་། འཛམ་གླིང་ཡོངས་ཀྱི་དགོས་མཁོ་ཉམས་རྒུད་དུ་སོང་བ་བཅས་ལ་བརྟེན་ནས། རྒྱ་ནག་གི་ཕྱིར་ཚོང་ལ་གནོད་སྐྱོན་ཤུགས་ཆེ་ཕོག་སྟེ། ལོ་ངོ་བདུན་གྱི་ནང་དུ་ཉམས་རྒུད་ཐོག་མ་དེ་བྱུང་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་ཕྱི་ལོ་2024་ལོའི་དཔལ་འབྱོར་འཕེལ་རྒྱས་ཀྱི་དམིགས་ཚད་དེ་ཕྱི་ཟླ་གསུམ་པའི་ནང་གསལ་བསྒྲགས་བྱ་རྒྱུ་ཡིན་འདུག། རྒྱ་ནག་གི་ཆེས་གཞུང་འབྲེལ་གྱི་ཕྱི་ཕྱོགས་མཛའ་འབྲེལ་ཚོགས་པ་ཟེར་བའི་འགན་འཛིན་ནས་ཨ་རི་དང་འབྲེལ་ལམ་སྲ་བརྟན་གཏོང་ཐབས་འབད་བརྩོན་བྱེད་ཀྱི་ཡོད་པའི་སྐོར་ལྷོ་རྒྱ་ནག་སྔ་དྲོའི་ཕོ་ཉ་ཅེས་པའི་ཚགས་ཤོག་གིས་གནས་ཚུལ་སྤེལ་འདུག། རྒྱ་ནག་མི་དམངས་ཕྱི་ཕྱོགས་མཛའ་འབྲེལ་མཐུན་ཚོགས་ཀྱི་ཚོགས་གཙོ་ཡང་ཝེན་མིང་གིས་སྣེ་ཁྲིད་པའི་ལྟ་སྐོར་ཚོགས་ཆུང་ཞིག་གཟའ་སྤེན་པའི་སྤྱི་ཚེས་3་ནས་བཟུང་ཨ་རིའི་ནང་དུས་ཡུན་ཉིན་གྲངས་12་རིང་འཚམས་འདྲི་དང་ལྟ་སྐོར་དུ་སླེབས་ཀྱི་ཡོད་པ་དང་། དེ་ཡང་གཞུང་འབྲེལ་མིན་པའི་རྣམ་པའི་ཐོག་ནས་ཨ་རི་དང་རྒྱ་ནག་མི་དམངས་དབར་གྱི་འབྲེལ་ལམ་སྲ་བརྟན་ཟེར་བ་དང་། མཛའ་གྲོགས་ཀྱི་གྲོང་ཁྱེར་དབར་ལ་མཉམ་ལས་བྱ་ཐབས་ཡོང་རྒྱུའི་ཆེད་ཡིན་པ་རེད། རྒྱ་ནག་གཞུང་གིས་དེང་སྐབས་གཞུང་འབྲེལ་མིན་པའི་ཐབས་ལམ་བརྒྱུད་ནས་ཨ་རིའི་ནང་ཤུགས་རྐྱེན་གཏོང་ཐབས་འབད་བརྩོན་བྱེད་བཞིན་ཡོད་ཅིང་། ཆེས་གཞུང་འབྲེལ་གྱི་རྒྱ་ནག་མི་དམངས་ཕྱི་ཕྱོགས་མཛའ་འབྲེལ་མཐུན་ཚོགས་ཟེར་བའི་ཚོགས་གཙོ་ཡང་ཝེ་མིང་གིས་སྣེ་ཁྲིད་པའི་ཚོགས་ཆུང་དེ་བཞིན་སྤྱི་ཚེས་3་གཟའ་སྤེན་པའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་གྱི་ཡོད་པ་དང་། དེ་བཞིན་ཊེག་སཱས་དང་ནེ་ཝ་ཌ། ཀ་ལི་ཧྥོ་ནི་ཡ། སི་ཨ་ཊལ། ཝ་ཤིང་ཏོན་སོགས་ནང་ལ་བསྐྱོད་རྒྱུ་ཡིན་འདུག། རྒྱ་ནག་མི་དམངས་ཕྱི་ཕྱོགས་མཛའ་འབྲེལ་མཐུན་ཚོགས་ཟེར་བས་བརྗོད་པ་ལྟར་ན། ད་རེས་ཚོགས་པ་འདིའི་ཚོགས་གཙོས་སྣེ་ཁྲིད་པའི་ལྟ་སྐོར་ཚོགས་མི་ཚོས་རྒྱལ་ཁབ་གཉིས་ཀྱི་མི་དམངས་དབར་གྱི་མཛའ་འབྲེལ་སྲ་བརྟན་དང་། མཛའ་གྲོགས་ཀྱི་གྲོང་ཁྱེར་དབར་ལ་མཉམ་ལས་བྱེད་ཕྱོགས་ཐད་ཕན་ཚུན་གྲོས་མོལ་བྱེད་རྒྱུ་ཡིན་ལུགས་དང་། གྲོས་མོལ་དེ་ཡང་དམངས་ཁྲོད་ཀྱི་རྣམ་པའི་ཐོག་ནས་སྤེལ་རྒྱུ་ཡིན་ལུགས་བརྗོད་ཡོད་པ་མ་ཟད། ད་དུང་ན་ནིང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དབར་མཇལ་འཕྲད་གནང་སྐབས། ཡུལ་གྲུ་གཉིས་དབར་གྱི་སློབ་གསོ་དང་སློབ་ཕྲུག། གཞོན་སྐྱེས་དང་རིག་གནས། ལུས་རྩལ་དང་ཚོང་དོན་སོགས་ཀྱི་ཐད་ཕན་ཚུན་མཉམ་ལས་གནང་རྒྱུར་མོས་མཐུན་བྱུང་བའི་རྗེས། རྒྱལ་ཁབ་གཉིས་དབར་གྱི་སྲིད་གཞུང་གི་དཔོན་རིགས་དང་ཁྲིམས་འཛིན་ལས་ཁང་། དེ་བཞིན་དམག་དཔུང་སོགས་ཀྱི་དབར་ལ་འབྲེལ་ལམ་སྲ་བརྟན་བཏང་ཡོད་ལུགས་དང་། པེ་ཅིན་གཞུང་གིས་ཀྱང་དམངས་ཁྲོད་དང་ས་གནས་དབར་གྱི་འབྲེལ་ལམ་སྐུལ་འདེད་གཏོང་རྒྱུར་འབད་བརྩོན་བྱེད་བཞིན་ཡིན་ལུགས་སོགས་བརྗོད་ཡོད་འདུག། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཉེ་ཆར་ཕྱི་ཟླ་དང་པོའི་ཚེས་29ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འཚོགས་པའི་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་དང་མ་འོངས་པའི་བོད་ཀྱི་མདུན་ལམ་ཞེས་པའི་ལྷན་ཚོགས་ཐོག་ལ། ལོ་རྒྱུས་ཐོག་ནས་འབྲེལ་བ་ཆེན་པོ་ཡོད་པའི་རྒྱ་གར་དང་དབྱིན་ཇི་གཉིས་ཀྱིས་སྣེ་ཁྲིད་པའི་དམངས་གཙོའི་རྒྱལ་ཁབ་རྣམས་མཉམ་རུབ་ཀྱིས་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱལ་སྤྱིའི་ཐོག་སྔར་ལས་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་རྒྱུ་གལ་ཆེན་པོ་ཡིན་པའི་འབོད་སྐུལ་གནང་བའི་སྐོར། གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། GATPM་ཞེས་པའི་བོད་གཙོས་པའི་མནར་གཅོད་མྱོང་མཁན་གྲངས་ཉུང་མི་རིགས་ཆེད་དུ་དམིགས་པའི་རྒྱལ་སྤྱིའི་མནའ་འབྲེལ་ཚོགས་པ་དེའི་ཚོགས་གཙོ་དང་བོད་དོན་ལས་འགུལ་བ་ཚེ་རིང་པ་སངས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཨ་ནི་ང་ཚོའི་ད་ལྟ་དེ་ལ་དབྱིན་ཡུལ་ལ་ཡ་བོད་སྡོད་སྐུ་ཞབས་དྲུག་ཕེབས་ཡོད་དུས་ཙམ་ལ་ཁོ་རང་ཚོ་ཕེབས་པའི་གོ་སྐབས་དེ་ཟིན་པའི་ཐོག་ནས་བོད་པའི་ཆོས་དང་རིག་གཞུང་ཐོག་ནས་ཡ་སྙོབ་ཐབས་བྱེད་གཅིག་དང་། ད་ལྟའི་གནས་སྟངས་འདི་ལ་བོད་འདི་ཨ་ནི་རྒྱ་ནག་གིས་བཙན་འཛུལ་བྱས་ནས་ལོ་70ལྷག་ཙམ་འགྲོ་གི་ཡོད་རེད། ད་སོ་སོ་རང་ཉིད་འདྲ་བོ་ཞིག་ཡིན་པ་ཡིན་ན་བོད་པའི་རྩ་དོན་སེལ་ཐབས་ཀྱི་ཆེད་དུ་ལ་ག་རེ་བྱེད་དགོས་འདུག་ཟེར་ནས་བསམ་བློ་མང་པོ་བཏང་བསྡད་མཁན་ཅིག་ཡིན། སོང་ཙང་ཚོགས་པ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་ན་1901ལོ་ལ་ཡ་ད་ལྟ་Young Husband་ཟེར་མཁན་དེ་ད་ང་ཚོ་བོད་ལ་བཙན་འཛུལ་བྱེད་མཁན་དེ་ཁོ་རང་Young Husband Expedition་ལབ་ཀྱི་ཡོད་རེད། རྒྱ་གར་དེ་དབྱིན་ཇིས་བཙན་འཛུལ་བྱེད་པའི་སྐབས་ལ་ད་གང་ལྟར་བོད་ལ་1903དང་4ནས་ལོ་གཅིག་མན་ཙམ་ནང་ལ་Young Husband་གིས་འགོ་ཁྲིད་པའི་ཐོག་ནས། རྒྱ་གར་དབྱིན་ཇིའི་དམག་མི་བོད་ལ་ཕར་ཁྲིད་བྱས་དམག་ཆུང་ཆུང་ཅིག་དང་ཐུང་ཐུང་ཅིག་བརྒྱབ་བྱས་གང་ལྟར་བོད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཙན་འཛུལ་བྱས་པ་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཡ་ད་རྒྱལ་རབས་ལོ་རྒྱུས་ཐོག་ནས་རྒྱ་གར་རེད་དབྱིན་ཇི་ལུང་པ་གཉིས་དེ་བོད་ལ་ད་རྒྱལ་རབས་ཀྱི་ལོ་རྒྱུས་ལོ་100ལྷག་ཡོད་དུས་ཙམ་ལ་ཨ་ནི་ད་ང་ཚོ་བོད་རྒྱ་གཉིས་ཀྱི་རྩོད་རྙོག་སེལ་དགོས་ཀྱི་ཡོད་ན་ཁོ་རང་གཉིས་ཀྱིས་ད་གནད་དོན་ཡག་ཤོས་ཅིག་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་སྟེང་ནང་ལ། བཀའ་མོལ་ཞེ་དྲག་བོད་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ང་ཚོས་ད་བོད་པ་སོ་སོ་མྱོང་གི་ཡོད་དུས་ཙམ་ལ་ཡ་འདི་ཐད་ཀར་ཡ་སྐད་ཆ་ལངས་ཡས་འདི་གལ་ཆེན་པོ་ཡིན་པ་ཅིག་གནས་མཐོང་བསྡད་ཀྱི་ཡོད། ཁོང་གིས་སྐབས་དེའི་ལྷན་ཚོགས་ཐོག་ལ་བོད་ཀྱི་གནད་དོན་ཐད་གསུང་བཤད་གནང་བའི་ནང་། རྒྱ་གར་དང་དབྱིན་གཞུང་གཉིས་ཀྱིས་སྣེ་ཁྲིད་དེ་བོད་མི་ཚོའི་རང་ཐག་རང་གཅོད་ཐོབ་ཐང་དང་། བོད་རྒྱའི་དཀའ་ངལ་སེལ་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་ངེས་པར་དུ་རྒྱལ་སྤྱིའི་ཐོག་བཀའ་མོལ་གནང་དགོས་པ་གལ་ཆེ་ཡིན་པའི་འབོད་སྐུལ་ཤུགས་ཆེ་གནང་འདུག། ད་ལན་ཚོགས་པ་དེ་གནད་འགག་ཅིག་ཡོད་དུས་ཙམ་ལ་ཡ་Young Husband་དང་འཕྲད་ཡོད་དུས་ཙམ་ལ་ད་མ་འོངས་བོད་ཀྱི་ཐོག་ལ་སྐད་ཆ་བཤད་མཁན་ནི་ང་རང་ཆགས་བསྡད་ཀྱི་ཡོད། ཨ་ནི་སྐད་ཆ་བཤད་ཡས་དེ་ད་དོན་དག་རྡོག་རྡོག་དེ་དབྱིན་ཇིའི་གཞུང་དང་རྒྱ་གར་གཞུང་གཉིས་ཨ་ནི་གང་ལྟར་བོད་ཀྱི་ཐོག་ལ་ཡ་ག་སོ་ར་ཁ་ར་མ་སོ་ན་དང་བཅས་རྒྱལ་སྤྱིའི་སྟེང་ལ་ཡ། བོད་མི་ཚོ་གི་རང་ཐག་རང་གཅོད་དང་ཨ་ནི་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་ལ་ཤར་བསྐྱོད་གནང་གི་ཡོད་དུས་ཙམ་ལ་དེ་ལྟ་བུ་ལ་མཐུན་འགྱུར་ཁ་ཡོད་ལག་ཡོད་དུ་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འབོད་སྐུལ་བྱེད་ཀྱི་ཡོད། ད་ང་ཚོ་ཚང་མས་ཤེས་གསལ་རེད། རང་ཐག་རང་གཅོད་ཡོང་བ་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་མེད་པ་ཡིན་ན་ནི་རང་ཐག་རང་གཅོད་ཡོང་ཐུབ་ཡ་ཡོད་མ་རེད། དེ་ལྟ་བུ་ལ་དབྱིན་ཇི་དང་ད་རྒྱ་གར་གྱིས་སྣེ་ཁྲིད་པའི་ཐོག་ནས་སྤྱིར་བཏང་ཨ་རི་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡ་རྒྱལ་ཁབ་27ཙམ་ཡོད་རེད། ཨ་ནི་དེ་མ་ཚད་ཡུ་རོབ་ཁོངས་ལ་ཡ་རྒྱལ་ཁབ་དེ་ལས་མང་ང་ཡོད་རེད། དེ་ཙང་ད་དམངས་གཙོ་དོན་གཉེར་ཅན་དམངས་གཙོ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཁག་ཚང་མ་འཛམ་གླིང་ཚུར་རུག་རུག་བྱས་གལ་ཏེ་བོད་ཀྱི་གླེང་མོལ་འདི་ཤུགས་ཆེན་པོ་ཅིག་རྒྱལ་སྤྱིའི་སྟེང་ལ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོའི་རང་སྲིད་རང་སྐྱོང་འམ་དབུ་མའི་ལམ་ལ་རྒྱབ་སྐྱོར་འཕར་མ་གསར་པ་ཅིག་རག་ཐུབ་ཡས་ཀྱི་རེ་བ་དེ་འདྲ་ཞིག་མཐོང་གི་ཡོད་པ་ཐོག་ནས་ཨ་ནི་འབོད་སྐུལ་ཞུ་ཡས་ཀྱི་གནད་འགག་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད། ལྷག་དོན་རྒྱ་གར་དང་དབྱིན་གཞུང་གཉིས་ཀྱིས་སྣེ་ཁྲིད་པའི་དམངས་གཙོའི་རྒྱལ་ཁབ་རྣམས་མཉམ་རུབ་ཀྱིས་བོད་ཀྱི་གནད་དོན་རྒྱལ་སྤྱིའི་ཐོག་སླར་ཡང་ཤུགས་ཆེ་རུ་གཏོང་ཐབས་ཀྱི་ལས་དོན་མཇུག་སྐྱོང་གི་ཕྱག་ལས་མུ་མཐུད་གནང་རྒྱུའི་འཆར་གཞི་ཡོད་པ་ལྟར། བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་རུ་ཐོབ་རྒྱུའི་ཐུགས་རེ་ཆེན་པོ་གནང་གི་འདུག། སྤྱིར་བཏང་ཚོགས་པ་དེ་ད་འཐུས་མི་ཟེར་དགོས་རེད་བ། མང་པོ་ཅིག་གཞུང་ཞབས་ཟུར་པ་དམིགས་བསལ་དབུས་ཨེ་ཤི་ཡ་ལ་དོ་སྣང་དང་དབྱིངས་ཡོད་མཁན། ཨ་ནི་ཡང་དེ་ཕ་གིར་སྔོན་མ་ནས་འགྲོ་མྱོང་མཁན། ཡང་ཁག་ཅིག་ཚོང་པ་ཟུར་པ་ཟེར་དགོས་རེད་བ། ད་ལྟ་རྒན་གསོ་ཐོན་པ་ཚོང་པ་དང་ད་སིང་ག་པུར་རེད། རྒྱ་ནག་རེད། ཧོང་ཀོང་རེད། དེ་འདྲས་ལ་ཡུན་རིང་པོ་བསྡད་རྗེས་ཨ་ནི་གསར་འགོད་པ་དེ་འདྲས་བྱས་རྗེས་གང་ལྟར་འབྲེལ་བ་ཡོད་པ་དེ་འདྲས་མང་པོ་ཅིག་ཆགས་བསྡད་ཀྱི་འདུག། སོང་ཙང་ངེད་ཅག་ཕ་གིར་སྐད་ཆ་བཤད་པའི་སྐབས་སུ་ལ་ཡ་སོ་སོ་གི་བུ་ཕྲུག་རེད། དེ་ག་ནང་བཞིན་བུ་ཕྲུག་གི་བུ་ཕྲུག་ཚོ་ལ་ཡ་འབོད་སྐུལ་ཞུ་རོགས་གྱིས། བོད་ཀྱི་ལོ་རྒྱུས་འདི་ཁྱེད་རང་ཚོ་ཤེས་ཀྱི་ཡོད་དུས་ཙམ་ལ་ཁོང་ཚོ་ལ་བཤད་བྱས་བོད་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་དེ་ཞུ་ཡའི་གོ་སྐབས་བྱུང་། སྟབས་ཡག་ག་ཅིག་ལ་འཐུས་མི་གཅིག་ང་རྩ་ལ་ཚུར་སླེབས་བྱས་ ཁོ་རང་གི་བུ་ཕྲུག་ཅིག་དབྱིན་ཇི་གཞུང་གི་མཐོ་ས་ཅིག་ལ་ལས་ཀ་བྱེད་ཀྱི་ཡོད་པ་རྒྱལ་སྤྱིའི་སྟེང་ལ་ཡང་འོ་དེ་འདྲས་ཀྱི་སྐད་ཆ་བྱུང་། ཨ་ནི་ང་ལ་ངོ་སྤྲོད་བྱེད་རོགས་བྱེད་ཟེར་བྱས་ཙང་ངོ་སྤྲོད་དེ་འདྲས་བྱས་བྱས་ད་ང་ཚོས་ཡིག་འབྲེལ་ཐོག་ནས་ད་ལྟ་བུ་ཕྲུག་དང་མཉམ་དུ་འབྲེལ་བ་ད་མ་བྱུང་སྟེ་ཨ་ནི་ཨ་མ་བརྒྱུད་བྱས་གང་ལྟར་འབྲེལ་བ་དེ་འདྲས་བྱས་བྱས་གང་ལྟར་ད་ང་ཚོ་བོད་ཀྱི་རྩོད་རྙོག་འདི་རྒྱལ་སྤྱིའི་སྟེང་ལ་གླེང་གཞི་ཅིག་ཡོང་ཡས་ཀྱི་རེ་བ་དང་འབད་བརྩོན་འདུག་བྱེད་ཡས་ཡིན། འཛམ་གླིང་གི་ཁོར་ཡུག་དེ་འགྱུར་ལྡོག་ཅིག་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་ལུང་པ་མང་པོ་ཅིག་ཚུར་རུག་རུག་བྱེད་ཀྱི་གལ་སྲིད་སྣེ་ཁྲིད་བྱས་འགུལ་སྐྱོད་ཅིག་བརྒྱབ་པ་ཡིན་ན་བོད་ལ་ཏན་ཏན་རྒྱབ་སྐྱོར་འཕར་མ་ཅིག་དང་གསར་བ་ཅིག་ཡོང་གི་རེད་བསམ་གྱི་ཡོད། གནད་དོན་གལ་ཆེ་བ་ཞིག་ནི་རྒྱ་གར་ནི་ཞི་བདེར་གནས་ཐུབ་པ་ནི་བོད་ལ་ཐུག་ཡོད་པ་དང་། རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་པར་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཚོས་རྒྱ་གར་ལ་རོགས་པ་བྱེད་དགོས་པ་གལ་ཆེ་ཡིན་པ་མ་ཟད། རྒྱ་གར་ལ་དགོས་མཁོ་ནི་བོད་དེ་དེ་སྔ་ལྟར་བར་གནས་རྒྱལ་ཁབ་ཞིག་ཏུ་གནས་དགོས་ཀྱི་ཡོད་ལ། བོད་མིའི་ཐོག་ནས་འཚེ་མེད་ཞི་བའི་ཐོག་ནས་དཀའ་ངལ་སེལ་ཐབས་འབད་བརྩོན་བྱེད་ཀྱི་ཡོད་པ་བཅས་ཕྱོགས་ཡོངས་ཀྱི་གནས་སྟངས་ཐོག་ནས་བོད་དེ་སྔར་ལྟར་བར་གནས་རྒྱལ་ཁབ་ཞིག་ཏུ་གནས་པའི་ཁེ་ཕན་སོགས་ལོ་རྒྱུས་དང་ད་ལྟའི་རྒྱ་གར་དང་རྒྱ་ནག་བར་དུ་འཕྲད་བཞིན་པའི་དཀའ་ངལ་རྣམས་དངོས་ར་སྤྲོད་ཐུབ་པ་བྱ་རྒྱུ་གལ་ཆེ་ཡིན་པའི་སྐོར་གསུངས་འདུག། ཨ་ནི་གནས་ཚུལ་གཅིག་ལ་ག་རེ་ཞུ་གི་ཡོད་ཟེར་ན། རྒྱ་གར་གྱི་བདེ་འཇགས་དེ་དང་བོད་ཀྱི་རང་དབང་སླར་གསོ་བྱེད་དེ་ལ་ད་ཞེ་པོ་ཅིག་ལྷུ་ཐུག་བསྡད་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་ན་རྒྱ་གར་དེ་གྲོགས་པོ་བྱེད་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རྒྱ་གར་ལ་དགོས་ཡ་གཅིག་དེ་ད་བོད་ནི་རྒྱ་ནག་དང་རྒྱ་གར་བར་དུ་ལ། ཕ་སོ་ད་buffer state ལབ་པ་ར་དཀྱིལ་ལ་སྔོན་མ་ནང་བཞིན་དེ་འདྲ་ཅིག་ཡོད་པ་ཡིན་ན། ད་ང་ཚོའི་བོད་པའི་ཕྱོགས་ནས་རྒྱ་ནག་ཕྱོགས་ལ་རེད། རྒྱ་གར་ཕྱོགས་ལ་རེད། དམག་རྒྱབ་བྱས་མི་ཕར་ཚུར་བསད་དེ་འདྲ་གཅིག་ཀྱང་མ་ཡོང་གི་ད་ང་ཚོ་ནང་པ་ཡིན་པའི་ཆ་ནས་དེ་འདྲ་བསམ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་བོད་པའི་གི་སྒྲུང་བཤད་དགོས་ཡ་གཅིག་དེ་ངས་འདུག་བལྟས་པ་ཡིན་ན་འདི་གནད་འགག་ཞིག་མཐོང་གི་འདུག་བོད་དེ་གལ་སྲིད་སྔོན་མ་ནང་བཞིན་དཀྱིལ་ལ་ཅིག་རྒྱལ་ཁབ་ལྟ་བུ་ཅིག་ཚུར་བསྐྱར་གསོ་བྱེད་ཐུབ་པ་ཡིན་ན། ཨ་ནི་འཛམ་བུ་གླིང་ནང་གི་མི་འབོར་ཆེ་ཤོས་གཉིས་དེ་ད་རྒྱ་གར་དང་རྒྱ་ནག་ཆགས་ཡོང་དུས་ཙམ་ལ། ཨ་ནི་ད་ལྟའི་ཆ་ལ་རྒྱ་གར་གྱི་ས་མཚམས་ནང་ལོགས་ཡིན་ན་འདྲ་འདུག་རྒྱ་ནག་གི་ཕར་ཕྱོགས་ལ་བོད་ནང་གི་ས་མཚམས་ནང་ལོགས་ཡིན་ན་འདྲ་འདུག་ད་དམག་དཔུང་ཅིག་དང་སྟོང་ཕྲག་ཅིག་དང་ད་བརྒྱ་ཕྲག་མང་པོ་དེ་འདྲ་ཕར་ཕྱོགས་ཚུར་ཕྱོགས་ལ་སྤུངས་བྱས་གང་ལྟར་གལ་ཏེ་བསམ་ཚུལ་misunderstanding ལབ་པ་རེད། དེ་འདྲའི་གོ་ནོར་ཅིག་ཐེབས་པ་ཡིན་ན་ཨ་ནི་དམག་ཆེན་པོ་ཤོར་ཡས་ཀྱི་ཉེན་ཁ་ཅིག་མཐོང་གི་ཡོད་དུས་ཙམ་ལ། ད་འདི་རྙོག་དྲ་མ་ཡོང་གོང་ལ་ཨ་ནི་བོད་པའི་གི་གནས་ཚུལ་དེ་སེལ་ཐབས་བྱེད་ཐུབ་པ་ཡིན་ན། ཨ་ནི་ཚང་མ་ལ་བདེ་འཇགས་དང་ཨ་ནི་ཞི་བདེ་བསྐྲུན་ཐུབ་ཡས་དེ་ད་རྒྱལ་བ་རིན་པོ་ཆེ་གིས་ལོ་80་ནང་དེ་བ་ནས་གསུངས་ཡོད་རེད། ཡུ་རོབ་ལ་ཅིག་དོན་ཚན་ལྔ་དང་ཨ་ནི་ཨ་རི་ལ་དོན་ཚན་དེ་འདྲའི་བྱས་རྗེས་གང་ལྟར་ད་འབོད་སྐུལ་མང་པོ་ཅིག་ཞུས་ཡོད་རེད། སོང་ཙང་འདི་ལ་ང་ཚོ་གིས་ད་བསྐྱར་ཞིབ་ཅིག་བྱས་རྗེས་འབོད་སྐུལ་འཕར་མ་བྱེད་དགོས་དེ་གནད་འགག་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག། ལྷན་ཚོགས་དེའི་ཐོག་ལ་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཐད། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གནང་ཕྱོགས་དེ་ནི་སྐྱེ་བ་སྔ་ཕྱིའི་རྣམ་གཞག་ལ་ཡིད་ཆེས་དགོས་པ་སོགས་ཀྱི་ཆ་རྐྱེན་སྣ་མང་ལྡན་པའི་ཆོས་ལུགས་ལམ་སྲོལ་ཞིག་ཡིན་པ་དང་། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་བའི་ཆོས་ཕྱོགས་ལམ་སྲོལ་ལ་ཆབ་སྲིད་ཀྱི་ཐེ་བྱུས་བྱེད་མི་རུང་བའི་རྒྱུ་མཚན་སོགས་འགྲེལ་བརྗོད་གནང་ཡོད་ལ། གོང་གསལ་RSAA ཞེས་པའི་ཚོགས་པ་དེ་ནི་དེ་སྔ་1901ལོར་ཐོག་མར་འགོ་བཙུགས་གནང་མཁན་གྲས་སུ། དེ་སྔ་1914ལོར་བོད་དུ་དབྱིན་ཇིའི་དམག་འགོ་ཁྲིད་མཁན་Francis Younghusband ཡོད་ཅིང་། སྐབས་དེའི་ཚོགས་པའི་མིང་ལ་Central Asian Societyའམ་དབུས་ཨེ་ཤི་ཡའི་ཚོགས་པ་ཞེས་འབོད་དེ། དབུས་ཨེ་ཤི་ཡས་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ཁག་གི་གནས་ཚུལ་ཤེས་རྟོགས་ཡོང་ཐབས་སུ་དམིགས་པ་ཞིག་དང་། ཚོགས་པ་དེས་རང་དབང་གི་གྲོས་མོལ་དང་གུ་ཡངས་ཀྱི་བགྲོ་གླེང་ལ་རིན་ཐང་དུ་བརྩི་བ་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། སྤྱི་ལོ་2023གྱི་སྤྱི་ཟླ་12པའི་ཚེས་4ཉིན་སློབ་དཔོན་ཆེན་མོ་དབང་ཕྱུག་རྡོ་རྗེ་ནེ་གི་ལགས་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སུ་དངོས་སུ་གཏན་འཁེལ་གནང་ཡོད་པ་རེད། དེ་རིང་གི་བཅར་འདྲིའི་ལེ་ཚན་ནང་སློབ་དཔོན་ཆེན་མོ་དབང་ཕྱུག་རྡོ་རྗེ་ནེ་གི་ལགས་སུ་ཁོང་གི་ལས་གནས་དང་འབྲེལ་བའི་སྐོར་ལ་བསྟན་འཛིན་པད་མ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོའི་བཅར་འདྲིའི་ལེ་ཚན་འདི་ནང་ལ་ཡ་རྒྱ་གར་ནང་གི་མངའ་སྡེ་ཨུ་ཏར་པྲ་དེཤ་ནང་ཡོད་པའི་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ད་ལྟའི་ཆར་ཉེ་བའི་རིགས་བདག་སློབ་དཔོན་ཆེན་མོ་དབང་ཕྱུག་རྡོ་རྗེ་ལགས་སུ་བཀའ་འདྲི་ཞུ་ཡས་ཡིན། ཐོག་མར་དེ་ལ་དགེ་བཤེས་དབང་ཕྱུག་རྡོ་རྗེ་ལགས་ལ་ད་ལྟའི་ཆར་གྱི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་སློབ་དཔོན་ལ་བསྐོ་བཞག་གནང་བ་དེ་ལ་ཡང་འཚམས་འདྲི་དང་སྦྲགས། དེ་རིང་གི་ང་ཚོའི་ལེ་ཚན་འདི་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་བསྟན་འཛིན་ལགས། དེ་ནས་ཐོག་མར་ངས་ཡང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གསན་མཁན་རྣམས་ལ། དེ་ནས་བདག་ཅག་གི་སྟོན་པ་དེ་ནས་མཉམ་མེད་ཤཱཀྱའི་དབང་པོས་དེ་ནས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་གནས་མཆོག་ཁྱད་པར་ཅན་དེ་ནས་ཅིག་ཝཱ་ར་ཎ་སི་ ས་ར་ནཱཐ་ནས་དེ་ནས་གསན་མཁན་ཚང་མ་ལོ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ལའོ་ལ། ཉེ་ཆར་ད་དགེ་བཤེས་ལགས་ཆ་བཞག་ན་ད་འདི་གི་ཝཱ་ར་ཎ་སི་གི་ཆེས་མཐོའི་གཙུག་ལག་སློབ་གྲྭ་ཆེན་མོའི་གི་ཉེ་བའི་རིགས་བདག་སློབ་དཔོན་ལ་ཡང་ནི་བསྐོ་བཞག་གནང་ཡོད་རེད། ད་འདི་ག་དུས་ནས་འདེམས་བསྐོ་བྱུང་ཡས་འདི་ག་འདྲས་བྱུང་བ་ཡིན་ན་ལ། ལགས་རེད་ལ། སྤྱིར་བཏང་ངས་ན་ནིང་2021གི་ལོ་ལ་ཡང་ཟླ་བ་བཞི་ཙམ་གྱི་རིང་ལ་ངས་རིགས་བདག་གི་ལས་ཚབ་བཟོ་འདྲ་བྱས་ཡོད་རེད། དེའི་གི་རྗེས་ལ་དེ་ནས་པྲོ་ཕེ་སར་ངག་དབང་བསམ་གཏན་ལགས་བསྐྱར་དུ་ཕེབས་ཡོད་རེད། དེ་ནས་ཁོང་ལོ་གཅིག་གི་རིང་ལ་དེ་ནས་ཁོང་བཞུགས་ཡོད་རེད། དེ་ནས་དེའི་གི་རྗེས་ལ་དེ་ནས་ཁོ་རང་ཚོ་གི་རྒྱ་གར་དེ་ནས་ང་རང་ཚོ་ཀལ་ཅར་མི་ནི་སི་ཊི་རི་གི་དེ་ནས་ཁྱབ་བསྒྲགས་ཅིག་བཏོན་ཡོད་རེད། ཁྱབ་བསྒྲགས་དེ་བཏོན་ནས་ང་ཚོ་སྤྱིར་བཏང་ཨིན་ཊར་བིའུ་འདི་ད་སྤྱི་ཟླ་དྲུག་པ་ཡིན་ས་ཡོད་ལ་གཏོང་རེད། དེ་ནས་གྲུབ་འབྲས་དེ་ཁ་སང་དེ་ནས་ཐོན་སོང་། དེ་སྤྱི་ཟླ་12ཀྱི་ཚེས་པ་4ཉིན་མོ་ཐོན་ཡོད་རེད་ལ། མདོར་ན་གང་ལྟར་དེའི་རིང་ལ་ཡང་ང་སྤྱི་ཟླ་4པ་ནས་དེ་ནས་སྤྱི་ཟླ་12བར་དུ་ཟླ་བ་9ཙམ་གྱི་རིང་ལ་ཡང་ལས་ཚབ་ཀྱི་ཟུར་དུ་ངས་བྱས་ཡོད་རེད། ཡིན་ན་གཏན་འཇགས་དེ་ང་ལ་ཁ་སང་སྤྱི་ཟླ་12ཀྱི་ཏ་རིག་4ཉིན་མོ་ཅིག་བསྐོ་བཞག་བྱུང་ཡོད་རེད་ལ། ཨོ་ལགས་སོ། ཨ་ནི་ད་དགེ་བཤེས་ལགས་ཀྱིས་ད་གཙོ་བོ་དེ་དེའི་གོང་ལ་ད་དེ་རིགས་བདག་གི་ཕྱག་ལས་མ་གནང་གི་གོང་ལ་ཨ་ནི་དགེ་བཤེས་ལགས་ཀྱི་ངོས་ནས་ཕྱག་ལས་ག་པར་གནང་ཡོད་པ་ད་ད་ནང་བཞིན་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས། ལགས་སོ་ལགས། སྤྱིར་བཏང་དེ་ནས་ལ་ང་ཁུ་ནུ་ནས་ཡིན། དེ་ནས་1974ལོ་ལ་བཀྲ་ཤིས་ལྗོངས་ཁམས་པ་སྒང་ལ་ངས་དང་པོ་དེ་ནས་དགེ་ཚུལ་སོགས་བསྒྲུབས་ཡོད་རེད། དེའི་གི་རྗེས་ལ་ལོ་གསུམ་དང་ཕྱེད་ཀ་ཙམ་གྱི་རིང་ལ་བཀྲ་ཤིས་ལྗོངས་ཁམས་པ་སྒང་ལ་བསྡད་རེད། དེ་ནས་དེའི་གི་རྗེས་ལ་1977ལོ་ལ་ང་མཐོ་རིམ་སློབ་གྲྭ་ལ་འཛུལ་ནས་དེ་ནས་འཛིན་གྲྭ་དགུ་པ་ནས་དེ་ནས་སློབ་དཔོན་མ་ཐོན་ཡོང་གི་བར་དུ་ལོ་9ཙམ་གྱི་རིང་ལ་སློབ་སྦྱོང་བྱས་ཡོད་རེད། དེའི་གི་རྗེས་ལ་ལོ་གསུམ་89ནས་89གི་བར་དུ་ལེགས་སྦྱར་གཙུག་ལག་ཁང་ནས་དེ་ནས་སྔགས་ཀྱི་སྐོར་ལ་ང་ཉམས་ཞིབ་བྱས་ཡོད་རེད་ལ། འོ་རེད། 89ལ་དང་པོ་དེ་ང་ལ་དྭགས་མཚན་ཉིད་སློབ་གྲྭ་ལ་ལོ་གཅིག་གི་རིང་ལ་རྒྱ་གཞུང་དགེ་རྒན་བསྐོ་བཞག་བྱས་ནས་ལོ་གཅིག་ང་89ནས་90བར་དུ་ལ་དྭགས་ལ་ལོ་གཅིག་བསྡད་པ་ཡིན། རྒྱ་གཞུང་དགེ་རྒན་བྱས་ནས། དེ་ནས་90ནས་དེ་ནས་ང་མཐོ་རིམ་སློབ་གྲྭ་རང་ལ་དེ་ནས་རྒྱ་གཞུང་དགེ་རྒན་བསྐོ་བཞག་བྱས་ཡོད་རེད། 90ནས་བཟུང་སྟེ་མུ་མཐུད་ནས་2010བར་དུ་མཐོ་རིམ་སློབ་གྲྭ་ལ་ཨེ་སི་སི་ཊེན་ཊི་པོ་རོ་ཕེ་སར། དེ་ནས་ཨེ་སོ་སི་ཨེ་ཊི་པོ་རོ་ཕེ་སར། དེ་ནས་2008ལ་ང་པོ་རོ་ཕེ་སར་ཅིག་ཆགས་རེད། དེའི་གི་རྗེས་ལ་2010ལ་དེ་ནས་ཡང་ལ་དྭགས་མཚན་ཉིད་སློབ་གྲྭ་ལ་ང་ལ་ངེས་སྟོན་པ་བསྐོ་བཞག་བྱུང་ཡོད་རེད་ལ། ལོ་བཞི་དང་ཕྱེད་ཀ་གི་རིང་ལ་ང་ལ་དྭགས་མཚན་ཉིད་སློབ་གྲྭ་གི་ངེས་སྟོན་པ་བྱས་རེད། 15ནས་ང་ཚུར་ཡང་ཝཱ་ར་ཎ་སི་རང་སོ་སོའི་སློབ་གྲྭ་ལ་སླེབས་ཡོད་རེད་ལ། དེ་ནས་དེའི་གི་རྗེས་ལ་ལོ་ལྔ་ཟེར་ན་ད་ལོ་བདུན་ཙམ་ཆགས་དགོས་ར། དེའི་གི་རྗེས་ལ་ད་ལྟ་ད་ང་རིགས་བདག་བཟོ་འདྲ་བྱས་ནས་བསྡད་ཡོད་རེད། འདི་འདྲ་ཅིག་ཡིན་ལ་མདོར་བསྡུས། ལགས། དེའི་གོང་ལ་ཡང་ནི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཕྱི་ལོ་1967ནས་གསར་འཛུགས་གནང་བ་ནས་བྱས། ཉེ་བའི་རིགས་བདག་གི་སློབ་དཔོན་ཡང་ད་ཟམ་གདོང་རིན་པོ་ཆེ་ལགས་དང་ད་ག་ནང་བཞིན་གྱི་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་གནང་བཞུགས་ཡོད་རེད་ལ། ཁོང་ཚོའི་གི་ད་ལྟ་བར་དུ་སློབ་གྲྭའི་གི་འཛིན་སྐྱོང་ཐད་ལ་ཕྱག་ལས་ཡང་མང་པོ་གནང་ཡོད་པ་དང་སྦྲགས་གྲུབ་འབྲས་ཡང་ལེགས་པོ་མང་པོ་སོན་ཡོད་རེད་བ་ལ། ད་དེ་ཡིན་དུས་ཙམ་ནས་དགེ་བཤེས་དབང་ཕྱུག་རྡོ་རྗེ་ལགས་ཁྱེད་རང་གིས་ནས་གཞི་རྩའི་གི་ད་ལྟ་འཛིན་སྐྱོང་དེ་མཐར་སྐྱེལ་ག་འདྲ་འགྲོ་གནང་ཡ་གི་དགོངས་ཚུལ་ཡོད་ན་ལ། ལགས་རེད་ལ། དེ་ཡི་ཐོག་ལ་སྤྱིར་བཏང་ང་ཚོ་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་ཁང་གི་དམིགས་ཡུལ་དེ་བཞི་ཙམ་ཆགས་བསྡད་ཡོད་རེད་བ། གཅིག་དེ་བོད་ཀྱི་དེ་ནས་ཆོས་དང་རིག་གཞུང་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་འདི་དམིགས་ཡུལ་གཅིག་ཆགས་བསྡད་ཡོད་རེད། དམིགས་ཡུལ་གཉིས་པ་དེ་དེ་ནས་གནའ་དུས་ཀྱི་ནཱ་ལེནྡྲ་དང་རྣམ་གནོན་གྱི་གཙུག་ལག་ཁང་དེ་ཚོ་ནང་ལ་སྔར་ནང་ཆོས་དར་བསྡད་པ་དེ་དེ་ནས་རྒྱ་གར་ནང་ལ་ཕལ་ཆེར་དུས་རབས་12 13གྱི་འགོ་ཤར་ལ་ཉམས་ཚར་རེད། རྒྱུན་ནས་མེད་པ་ཆགས་ཡོད་རེད། འདི་ཡིན་དུས་དེ་ནས་བོད་ཀྱི་མཁས་བླུན་རྣམ་པ་རེད། ལོ་ཙཱ་བ་རྣམ་པ་གི་ཆ་ཚང་བསྒྱུར་ནས་ད་བོད་སྐད་ཐོག་ན་ཚང་མ་རག་བསྡད་ཀྱི་ཡོད་རེད། བཀའ་བསྟན་ཡོངས་སུ་རྫོགས་པ་རག་གི་ཡོད་རེད། ད་འདི་རྒྱ་གར་ནང་ལ་ཉམས་ཚར་རེད། འདི་བསྐྱར་གསོ་བྱེད་ཡ་དེ་སློབ་གྲྭ་གི་དམིགས་ཡུལ་གཉིས་པ་དེ་རེད་ལ། དམིགས་ཡུལ་གསུམ་པ་དེ་དེ་ནས་གནའ་སྔ་མོ་ཧི་མ་ལ་ཡན་རི་རྒྱུད་ནས་སློབ་ཕྲུག་དེ་ཚོ་དེ་ནས་སློབ་སྦྱོང་གི་ཆེད་དུ་བོད་ལ་དེ་ནས་གདན་ས་རེད། བཤད་གྲྭ་རེད། དེ་ནས་སྒྲུབ་གྲྭ་དེ་ཚོ་ཕེབས་དགོས་རེད། དེ་ཚོ་ལ་འདི་གོ་སྐབས་དེ་ད་མེད་པ་ཆགས་ཡོད་རེད་བ། འདི་ཡིན་དུས་ཁོ་ཚོ་ལ་དེ་ནས་གོ་སྐབས་སྤྲད་ཡ་དེ་དམིགས་ཡུལ་གསུམ་པ་ནང་བཞིན་ཆགས་བསྡད་ཡོད་རེད། དམིགས་ཡུལ་བཞི་པ་དེ་གནའ་དུས་ཀྱི་དེ་ནས་སློབ་སྦྱོང་དེ་ངོ་མ་ཡིན་ན་བཤད་གྲྭ་ཁག་རེད། དགོན་པ་ཁག་རེད། གདན་ས་ཁག་དེ་ཚོ་དེ་ནས་ཅིག་ཆོས་དང་རིག་གཞུང་རྐྱང་རྐྱང་བཟོ་འདྲ་རེད་བ། ད་དེ་ནས་དེ་ལ་དེ་ནས་ལག་ཁྱེར་བཟོ་འདྲ་ཕུལ་ཡ་གི་ལམ་ལུགས་སོགས་དེ་ཡོད་མ་རེད། དེ་ཡིན་དུས་མཐོ་རིམ་སློབ་གྲྭ་གི་དེ་དེང་དུས་ཀྱི་དེ་ནས་པེ་ཊརན་ནང་ལ་ཚུད་ནས་དེ་ནས་ཁོང་ཚོ་ལ་ལག་ཁྱེར་ཡོད་པ་ཡང་བྱེད་ཡ་གི་དམིགས་ཡུལ་འདི་ཁྱེར་ནས་དེ་སློབ་གྲྭ་དེ་འགོ་བཙུགས་ཡོད་རེད། འདི་ཡིན་དུས་དམིགས་ཡུལ་བཞི་དེ་ད་འགྲུབ་ཡ་དེ་ད་ངོ་མ་གི་ཟམ་གདོང་རིན་པོ་ཆེ་ཡིན་ན་རེད། དེ་ནས་དགེ་བཤེས་ངག་དབང་བསམ་གཏན་ལགས་ཡིན་ན་རེད། ཁོང་རྣམ་པ་འདི་སྐྱོང་ཡོད་རེད། འདི་རང་ད་མུ་མཐུད་ནས་འགྲོ་ཡ་ཅིག་རེད་ལ། ལགས་སོ། ཡང་ཅིག་ད་དམིགས་བསལ་གྱི་ཡང་དགེ་བཤེས་ལགས་ཀྱི་ངོས་ནས་ད་ལས་གཞི་གསར་པ་འདི་གའི་སྤྲོད་ཀྱི་ཡང་འདི་འཆར་གཞི་འགྲོ་མཁན་ན་ལགས། དམིགས་ཡུལ་ད་ལྟ་གཙོ་བོ་དེ་མཐོ་རིམ་སློབ་གྲྭ་ནང་ལ་སྡེ་ཚན་དཔེར་ན་འདི་ཕབ་སྒྱུར་སྡེ་ཚན་ཡོད་རེད། བསྐྱར་གསོ་སྡེ་ཚན་ཡོད་རེད། ཚིག་མཛོད་སྡེ་ཚན་ཡོད་རེད། ངག་གི་སྡེ་ཚན་ཡོད་རེད་ལ། ད་འདིའི་ནང་ལ་ད་ལས་བྱེད་པ་དེ་ཚོ་དགའ་རོགས་དེ་ནས་ད་ཉུང་ཉུང་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེ་ཚོ་ས་མིག་དེ་ཚོ་བསྐང་དགོས་ཀྱི་འདུག་དྲན་གྱི་ཡོད། འདི་བསྐང་བར་བྱེད་པ་ལ་དེ་ནི་མཐོ་རིམ་སློབ་གྲྭ་ནང་ལ་དེ་ནི་ལས་ཀ་ཅིག་ལས་དགོས་ཀྱི་ཡོད་ན་བོད་སྐད་དང་ལེགས་སྦྱར་གྱི་སྐད་དེ་ཡག་པོ་ཅིག་མ་ཤེས་ན་ཡོང་གི་ཡོད་མ་རེད། སློབ་གྲྭ་གི་ངོ་བོ་དེ་ཚང་མ་ཅིག་བོད་ཡིག་ནས་ཚུར་ལེགས་སྦྱར་བསྒྱུར་ཡ། ལེགས་སྦྱར་ནས་ཕར་བོད་ཡིག་བསྒྱུར་ཡ། བོད་ཡིག་ནས་ཕར་ཧིན་དི་བསྒྱུར་ཡ། གཙོ་བོ་བཟོ་འདྲ་དེ་དེ་འདྲ་ཆགས་བསྡད་ཡོད་རེད་བ་ལ། འདི་ཡིན་དུས། འདི་ཡིན་དུས་ད་ལོ་2་ཙམ་གྱི་རིང་ལ་དེའི་གི་ཟབ་སྦྱོང་ངོ་མ་ཟམ་གདོང་རིན་པོ་ཆེ་གི་སྐབས་ལ་ཡང་Rigorous Training་ཟེར་ནས་ལོ་2་ཀྱི་ཟབ་སྦྱོང་ཅིག་འགོ་བཙུགས་ཡོད་རེད་ལ། འདིའི་ནང་ལ་དེ་ནས་ལེགས་སྦྱར་གྱི་དམིགས་བསལ་སྦྱོང་ཡ་ཟབ་སྦྱོང་བྱེད་ཡ་དང་ལེགས་སྦྱར་གྱི་ཟབ་སྦྱོང་བྱེད་ཡ་འདི་བྱེད་ཡ། འདི་ཡིན་དུས་ངས་ཡང་དེ་ནས་ད་ལོ་2་ཀྱི་རིང་ལ་སློབ་ཕྲུག་གང་མང་མང་དེ་ལ་དེ་ནས་ཏོག་ཙམ་ཕོགས་དེ་ཚོ་ཆེན་པོ་བཟོ་འདྲ་སྤྲད་ཐུབ་ན་དེ་ནས་འདི་ཟབ་སྦྱོང་འདི་བྱེད་དགོས་དྲན་གྱི་ཡོད་ལ། ལགས་འོང་། འདི་ཅིག་ད་ལྟའི་ཆར་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་སྤྱི་བཏང་གི་སློབ་ཕྲུག་འདེམས་སྒྲུག་གནང་བའི་སྐབས་སུ་ར་ལ་རིས་སུ་མ་ཆད་པའི་ཆོས་ལུགས་བཞི་གཡུང་དྲུང་བོན་དང་བཅས་པ་ལ་ཚང་མ་ལ་ཡང་ཞབས་སྟེགས་འདི་ཚོ་ཚང་མ་ཡང་ཆ་སྙོམས་ཡོད་ན། ལགས་རེད་ལ། སྤྱིར་བཏང་དེ་ནས་ཆོས་ལུགས་བཞི་ལ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ལ་ས་མིག་གཅིག་པ་གཅིག་རྐྱང་རེད། ངོ་མ་ཟམ་གདོང་རིན་པོ་ཆེ་བཞུགས་པའི་སྐབས་སུ་དེ་ནས་སྡེ་ཚན་མང་པོ་ཡོད་མ་རེད། རེད་བ། དེ་ཡིན་དུས་ཆོས་ལུགས་བཞི་ཡིན་དུས་10་རེ་10་རེ་ཚང་མ་ལོ་ལ་ཐོབ་ཐང་གཅིག་པ་རེད། དེ་ནས་དེ་དུས་ང་ནང་བཞིན་མཐོ་རིམ་སློབ་གྲྭ་ལ་འཛུལ་དུས་ཙམ་པ་ས་མིག་40་མ་གཏོགས་ཡོད་མ་རེད། སི་ཀོ་ལར་ཤིབ་དེ་སློབ་ཕྲུག་40་ལ་མ་གཏོགས་རག་གི་ཡོད་མ་རེད། དེ་ནས་འདི་40་དེ་ཆོས་ལུགས་བཞི་ལ་གཅིག་པ་གཅིག་རྐྱང་རེད་ལ། 10་རེ་10་རེ་ཡོད་རེད། དེ་ནས་རིམ་པས་དེ་ལ་དེ་ནས་ཡང་གསོ་བ་རིག་པ་ཡང་འགོ་བཙུགས་ཡོད་རེད། དེའི་གི་རྗེས་ལ་དེ་ནས་ཐང་ག་ཕའིན་ཨར་ཊི་ཡང་འགོ་བཙུགས་ཡོད་རེད། བོན་པོ་ཡང་དེ་ནས་འགོ་བཙུགས་ཡོད་རེད། རེད་བ། དེ་ཡིན་དུས་དེ་ནས་སློབ་ཕྲུག་ཏོག་ཙམ་དེ་ནས་ཡང་10་ནས་མར་ཕབ་ནས་བརྒྱད་བརྒྱད། ཆོས་ལུགས་བཞི་ལ་བརྒྱད་རེད། བོན་པོ་ཏོག་ཙམ་ཉུང་ང་ཡིན་པའི་ཆ་ནས་ཕལ་ཆེར་བདུན་ཡིན་ན་དྲུག་ཡིན་ན་བདུན་རེད། ཁོང་ཚོ་ལ་ས་མིག་དེ། དེ་ནས་གསོ་བ་རིག་པ་ནང་ལ་དེ་ནས་སློབ་ཕྲུག་10་རེད། འདི་སུ་འདི་ཆོས་ལུགས་ཀྱི་དབྱེ་བ་ཕྱེ་ཡོད་མ་རེད། ཡིག་ཚད་བཏང་དགོས་རེད། འདི་ནང་ལ་དེ་སུས་འདོན་ན་དེ་ནས་གསོ་བ་རིག་པ་ནང་ལ་དེ་འདྲ་ཅིག་རེད་ལ། ད་ཡིན་ན་ཡང་དཔེར་ན་དེ་ནས་བཀའ་བརྒྱུད་ཡང་སློབ་ཕྲུག་10་དེ་ནས་འཛུལ་ཡག་གི་ཆེད་དུ་ཡོང་གི་མེད་ན། དེ་ནས་བདུན་ཙམ་བརྒྱད་ཙམ་མ་གཏོགས་མེད་ན་ས་མིག་གཉིས་དེ་དེ་ནས་ཡིག་ཚད་བཏང་ནས་ཨང་ཀི་མཐོ་བ་སུས་ལེན་ན་དགེ་ལུགས་ཡིན་ན་རེད། རྙིང་མ་ཡིན་ན་རེད། ས་སྐྱ་ཡིན་ན་རེད། སུས་ལེན་ན་ཨང་ཀི་མཐོ་དམན་གྱི་ཐོག་ནས་སྤྲད་དགོས་རེད་ལ། སྤྱིར་བཏང་ཐོབ་ཐང་གཅིག་པ་རེད། ལགས་འོང་། ད་ལྟ་གཙུག་ལག་སློབ་གཉེར་ཁང་ནང་ལ་འབུམ་རམས་པའི་གནང་མཁན་སློབ་མ་ག་ཚོད་ཡོད་ན་ལགས། འདི་མཉམ་དུ་ཁོང་ཚོ་ལ་ཡང་མཐུན་རྐྱེན་འདྲ་བོ་རོགས་རམ་ག་འདྲ་གནང་གི་ཡོད་ན། ལགས་རེད་ལ། ད་འབུམ་རམས་པ་བྱེད་མཁན་ཏོག་ཙམ་ཉུང་ཉུང་བཟོ་འདྲ་རེད། ད་ཡིན་ན་ཡང་དེང་སང་ད་སློབ་ཕྲུག་དེ་ཚོ་མང་པོ་ཅིག་རིག་རྩིས་གང་ཅི་བྱེད་མཁན་འདུག་འབུམ་རམས་དཔེར་ན་ན་ནིང་ནང་བཞིན་ཡིན་ན་སློབ་ཕྲུག་10་ཙམ་གྱིས་དེབ་སྐྱེལ་བྱས་སོང་རེད་བ། PhD་གི་ཆེད་དུ། དེ་ནས་ལོ་རེ་རེ་སྤྱི་ཟླ་5་པ་ལ་ང་ཚོ་ཁྱབ་བསྒྲགས་བཏང་དགོས་རེད། སུ་འདོད་པ་ཡོད་མཁན་ཅིག་ཡིན་ན་དེའི་གི་ཨེན་ཊྲེན་སི་ཨེག་ཛེམ་ཅིག་བཏང་དགོས་རེད། རི་ཊན་དང་ཨིན་ཊར་བིའུ་སོགས་དང་དེའི་དེ་ནས་ཐོན་ན་དེ་ནས་ཉམས་ཞིབ་བྱེད་ཡག་གི་གོ་སྐབས་དེ་རག་གི་ཡོད་རེད་ལ། དེ་ནས་འདི་ལ་ང་ཚོ་ལྟོ་ཕོགས་སོགས་འདྲ་དེ་ཟླ་བ་རེ་རེ་10,000་ཕུལ་དགོས་རེད། དེ་ནས་ལོ་གཅིག་ནང་ལ་དེ་ནས་དེབ་དེ་ཚོ་ཉོ་ཡག་གི་ཆེད་དུ་འགྲོ་སོང་ཕལ་ཆེར་200,000་ཡིན་ས་ཡོད། འོ་དེ་འདྲ་སྟེར་དགོས་རེད། ལགས་རེད་ལ། དེ་འདྲ་ཅིག་རེད། ད་ལྟའི་ཆ་ལ་ང་ཚོ་ཉམས་ཞིབ་བྱེད་མཁན་35་ཙམ་འདུག་ལ། ད་ལྟ། མཐའ་མ་དེ་ཡང་ནི་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནང་ལོགས་ཀྱི་ད་སློབ་ཕྲུག་རྣམས་ཐོན་པའི་རྗེས་སུ་མ་འོངས་པར་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་ག་འདྲ་འདྲ་བོ་ཞུ་ཐུབ་ཀྱི་ཡོད་དགོངས་ཀྱི་ཡོད་ན། ངས་བསམ་ན་ད་མཐོ་རིམ་སློབ་གྲྭ་ནས་ཐོན་མཁན་གྱི་སློབ་ཕྲུག་འདི་ཚོ་གིས་བོད་ཀྱི་ཆོས་དང་རིག་གཞུང་ལ་ཞབས་འདེགས་ཞེ་པོ་ཅིག་སྒྲུབ་དགོས་རེད་བཟོ་འདྲ་དྲན་གྱི་ཡོད་ལ། ཕར་ད་ལྟའི་ཆ་ལ་ལྟ་དུས་ཙམ་པ་ཕུ་ནུ་འདི་ཚོ་ནང་ལ་དེ་ནི་ནང་ཆོས་དེ་ནི་བོད་ཀྱི་ཐོག་ནས་མཐར་ཕྱིན་མཁན་མང་པོ་ཡོད་རེད། དེ་ནི་འདི་དེ་བོད་སྐད་ནས་ཕར་ཧིན་དིའི་ཐོག་ནས་བསྒྱུར་ནས་དེ་ནི་ཤེས་མཁན། དེ་ནི་དེ་ནང་བཞིན་གྱི་ལ་དྭགས་རེད། སྤི་ཏི་རེད། ཨ་རུ་ན་ཅལ་རེད། དེ་ཚོ་ལ་དེ་ནས་ཅིག་གི་ཆོས་ཀྱི་ངོ་སྤྲོད་དེ་ཚོ་བྱེད་དགོས་དགོས་ན་ཅིག་སློབ་ཕྲུག་མང་པོ་ཞེ་པོ་ཅིག་ཧིན་དི་གི་ཐོག་ནས་རེད། ད་ཁ་ཤས་དབྱིན་ཇི་གི་ཐོག་ནས་ཡང་བསྒྱུར་ཐུབ་མཁན་དེ་འདྲ་མང་པོ་ཅིག་ཡོད་དེ་རེད་ལ། དེ་ནས་ལ་དྭགས་དེ་ཚོ་ལ་སློབ་གྲྭ་ལ་བོད་སྐད་བསླབ་དགོས་རེད། བོད་སྐད་བསླབ་མཁན་གྱི་དགེ་རྒན་ཕལ་ཆེ་ང་ཚོ་མཐོ་རིམ་སློབ་གྲྭ་ནས་ཐོན་མཁན་ཤ་སྟག་དེ་འདྲ་ནང་བཞིན་ཆགས་བསྡད་ཡོད་རེད། དེ་ནི་ཆེས་གདན་ས་ཁག་དེ་ཚོ་ལ་དེ་ནི་ལས་ཁུངས་ཀྱི་དྲུང་ཆེ་རེད། དེ་སྐད་སྒྱུར་རེད། དེ་ཚོ་མཐོ་རིམ་སློབ་གྲྭ་ནས་ཐོན་མཁན་མང་པོ་ཡོད་རེད། མ་ཚད་དེ་ནི་མཐོ་རིམ་སློབ་གྲྭ་ནས་ཐོན་མཁན་གྱི་མཁན་པོ་གྲངས་དེ་ཚོ་ཕྱི་རྒྱལ་ཁག་དེ་ཚོ་ལ་འགྲོ་ནས་སོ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 ་གི་སེན་ཊར་བཟོ་འདྲ་བཙུགས་ནས་རེད་བ། ནང་ཆོས་ཀྱི་ཁྱབ་སྤེལ་བྱེད་ཀྱི་ཡོད་རེད་ལ། དེ་ནི་ད་ལྟ་དཔེར་ན་67་ནས་ད་ལྟ་བར་དུ་སློབ་ཕྲུག་2000་ལྷག་ཙམ་ཐོན་ཡོད་ཀྱི་རེད། དེ་ཚོ་ཚང་མ་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་ནས་ལས་ཀ་ལས་མཁན་ཤ་སྟག་ཅིག་རེད་བཟོ་འདྲ་ང་དེ་འདྲ་དྲན་གྱི་ཡོད་ལ། ལགས་སོ། ཐུགས་རྗེ་གནང་། ད་རྩ་བའི་དྲི་བ་མང་པོ་འདུག་སྟེ། ད་དེ་རིང་དགེ་བཤེས་ལགས་ཡི་མཛད་འཕྲིན་ཆེན་པོ་རེད་ཤག་ད་དེ་རིང་ང་ཚོས་དེ་མཚམས་བཞག་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདི་ནང་ལ་ཡ་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡ་བསྐྱར་དུ་ཐུགས་རྗེ་གནང་། ད་ཚོད་ཐུགས་རྗེ་ཆེ་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལེ་ཚན་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་། འདས་པའི་བདུན་ཕྲག་གཅིག་གི་ནང་རྒྱལ་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་གནང་བའི་ཁྲོད། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་161་ནས་རྒྱ་ནག་ལ་ཁྱོན་བསམ་འཆར་428་ཕུལ་བའི་ནང་། བོད་དང་འབྲེལ་བའི་གནད་དོན་ཐད་བསམ་འཆར་ག་ཚོད་ཡོད་པ་དང་། དེའི་མ་འོངས་ནུས་པ་གང་འདྲ་ཞིག་ཡོང་སྲིད་པའི་སྐོར། སྤྱི་ཚོགས་རིག་པའི་འབུམ་རམས་པ་རྒྱ་ལོ་ལགས་དང་ལྷན་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་སའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། སྤྱི་ཟླ་དང་པོའི་ཚེས་23་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་རྒྱ་ནག་གི་ནང་ད་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་དེ་འདུག་གནང་ཡོད་རེད། ད་དེའི་སྐབས་སུ་རྒྱལ་ཁབ་161་ལྷག་ཙམ་ཞིག་གི་ངོས་ནས་ད་རྒྱ་ནག་གིས་ད་བོད་རེད། ད་ནང་བཞིན་གྱི་ཨ་ནི་ཧོང་ཀོང་རེད། ཨ་ནི་ད་ལྟ་ང་ཚོ་ཤར་ཏུར་ཀི་སི་ཐན། ད་དེ་ཚོའི་ནང་ལོགས་ལ་ད་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཐད་ད་བསམ་འཆར་ཁྱོན་བསྡོམས་ཨ་ནི་428་འདུག་བྱས་ནས་ད་ཕུལ་ཡོད་རེད། ད་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་ཨ་ནི་རྒྱ་ནག་གིས་ད་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་དེའི་སྐབས་སུ་ད་དངོས་ཤུགས་བརྒྱུད་གསུམ་ནས་མཉམ་ཞུགས་གནང་མཁན་ཨ་ནི་སྤྱི་ཚོགས་རིག་པའི་འབུམ་རམས་པ་རྒན་རྒྱ་ལོ་ལགས་དང་ལྷན་དུ་ཨ་ནི་ད་དུས་བཀག་བསྐྱར་ཞིབ་དེའི་སྤྱི་ཡོངས་ཀྱི་གནད་འགག་རེད། འདི་ཐོག་མར་འགོ་བཙུགས་དུས་ནས་བྱས་ད་ད་ལྟ་ད་མཇུག་སྒྲིལ་འགྲོ་གི་ཡོད་རེད། ད་ནང་བཞིན་གྱི་ད་ཕྱི་ཟླ་2་པའི་ཚེས་16་ཉིན་དེ་ད་རྒྱ་ནག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བསམ་འཆར་428་ཕུལ་བ་དེའི་ནང་ལོགས་ནས་ད་ག་ཚད་ཙམ་ཞིག་ཁོ་རང་ཚོ་ངོས་ནས་ལག་བསྟར་གནང་གི་ཡོད་མེད་དེ་ཚོ་རིམ་པས་ཤེས་ཡོང་གི་རེད། དེ་འདྲ་སོང་ཙང་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་མུ་མཐུད་ད་ཡོང་རྒྱུ་བསྡད་པའི་བདུན་ཕྲག་གཅིག་གཉིས་གསུམ་གྱི་ནང་ལོགས་ལ་ད་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་མེད་ཐད་ལ་ང་ཚོས་མུ་མཐུད་ནས། ཨ་ནི་ཅིག་ཞིབ་འཇུག་བྱས་རེད། ད་ནང་བཞིན་གྱི་ཨ་ནི་ང་ཚོའི་ངོས་ནས་འཚོལ་ཞིབ་བྱེད་ཀྱི་ཡིན། ཨ་ནི་རྒན་རྒྱ་ལོ་ལགས། ད་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདི་ནང་མཉམ་ཞུགས་གནང་བ་དེ་ཐོག་མར་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཡ་ཡ། ཟླ་བ་ལགས། ང་འདི་གོ་སྐབས་འདི་སྤྲད་པ་དེ་ལ་ཐུགས་རྗེ་ཆེ་ཞུ། ལགས་སོ། རྒན་ལགས། ད་ད་ལོ་དེའི་དུས་བཀག་བསྐྱར་ཞིབ་དེའི་སྐབས་སུ་ད་གནད་དོན་གལ་ཆེ་བ་གཅིག་དེ་ད་བོད་ནང་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་གཏན་འཇགས་བཅའ་སྡོད་སློབ་གྲྭ་དེ་ད་ཤུགས་ཆེན་པོའི་ཐོག་ནས་དུ་གླེང་སློང་གནང་ཡོད་རེད། ད་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་བོད་ནང་གཏན་འཇགས་སློབ་གྲྭ་འདི་ད་འཛུགས་སྐྲུན་བྱས་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ད་རྒྱལ་སྤྱིའི་གི་སྤྱི་ཚོགས་ཁྲོད་ལ་ད་དུས་ཡུན་རིང་པོ་ཞེ་པོ་ཅིག་འདུག་སེ་བྱས་ནས་ཞུ་གཏུག་གནང་ཡོད་རེད། ད་རེས་ད་ཅིག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་དེའི་ནང་ལོགས་ལ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་བོད་ནང་གི་གཏན་འཇགས་བཅའ་སྡོད་སློབ་གྲྭ་དེ་དང་འབྲེལ་བའི་ཐོག་གླེང་སློང་གནང་ཡོད་རེད། དེའི་ཐོག་མ་རྒན་ལགས་སྒེར་ལ་ཨ་ནི་ཚོར་བ་ག་འདྲ་ཞིག་བསྐྲུན་ཡོད་ན། ང་རང་མཚོན་ན་ཚོར་བ་ནི་འགྲོ་ཞེ་པོ་ཅིག་སྤོབས་པ་སྐྱེ་དགོས་པ་འདྲ་བོ། རེ་བ་ནི་འགྲོ་ཤུགས་ཆེན་པོ་ཡོང་བ་དང་སེམས་ཤུགས་མང་པོ་སྐྱེ་ཡ་གི་ཚོར་བ་ཤུགས་དྲག་པོ་སླེབས་སོང་། རྒྱུ་མཚན་ག་རེ་ཟེར་ན་ང་ཕྱི་ལོགས་འདི་ད་2021་གི་ཟླ་བ་དང་པོ་ནས་ཁ་ན་ཌ་འབྱོར། 2022་ལོ་ནས་ད་ཟླ་བ་གསུམ་པ་བཞི་པ་ནང་ནས་དངོས་སུ་འགོ་བཙུགས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་རེད། རྒྱལ་ཁབ་ནུབ་ཕྱོགས་ཀྱི་རྒྱལ་ཁབ་སྟོབས་ཆེན་མང་ཆེ་ཞིག་གི་གྲོས་ཚོགས་དང་། ཕྱི་འབྲེལ་ལས་ཁུངས་ཆ་ཚང་བ་ཕྱིན་བྱས་བོད་ནང་གི་བཅའ་སྡོད་སློབ་གྲྭ་གི་གནད་དོན་དང་འབྲེལ་བའི་དང་བཅས་པ་ཆ་ཚང་བ་ཞུ་གཏུག་འགྲེལ་བཤད་འདྲ་མ་སོང་ན་སོ་སོ་གི་སྤྱི་ཚོགས་རིག་པའི་སྒང་ནས་གཞུང་ལུགས་དང་སྦྱར་ཏེ། བོད་ནང་གི་གནས་སྟངས་ངོ་མ་དང་། དེ་ནས་སྤྱི་ཚོགས་རིག་པའི་གཞུང་ལུགས་ཀྱི་སྒང་ནས་འགྲེལ་བཤད་ཞིབ་ཕྲ་བརྒྱབ་ཡོང་ཙང་། སྐབས་དེར་མཚོན་རྒྱུ་ན་རྒྱལ་ཁབ་མང་གི་གྲོས་ཚོགས་ཀྱི་ཚོགས་མི་དང་། གཞུང་གི་མི་སྣ་ཆ་ཚང་གི་ང་དེ་ཚིག་འགའ་ཞིག་གི་དེ་འདྲ་ལབ་སོང་། མྱོང་མཁན་ཡོད། ཁྱོད་རང་ཚོ་ད་ལྟ་ད་བོད་མི་རིགས་འདི་ལ་སྤྱི་བའི་ཆ་ནས་ཉེན་ཁ་འཕྲད་ཀྱི་ཡོད་པ་ད་ད་རེས་ད་ཁྱོད་རང་གི་ང་རང་ཚོ་ངོ་ཡག་པོ་ཅིག་འཕྲོད་སོང་དེ་སོང་དེ་གསུང་མཁན་ཡང་ཡོང་སོང་། དེ་བལྟས་ཡོང་ཙང་ད་ད་རེས་ཅིག་ད་2018་ལོ་ནས་བཟུང་སྟེ། ད་རེས་བར་འདི་ལྡབ་གཅིག་གི་ཡར་འཕར་བྱ་རྒྱུ་དེ་གང་ལ་ང་རང་ཚོ་མཚོན་རྒྱུ་ན་ལས་གྲོགས་དང་། ཨ་ནི་ཞུ་གཏུག་གི་ང་ཚོ་གི་བཙན་བྱོལ་བོད་གཞུང་གི་འབྲེལ་ཡོད་ཀྱི་ལས་ཁུངས་ཆ་ཚང་གི་ཆ་ཚང་གཉིས་པ་མཉམ་སྤུངས་ཀྱི་ཧུར་ཐག་པ་ཐག་ཅིག་བྱ་རྒྱུ་གི་འབྲས་བུ་ཟིག་རེད་བསམ་སོང་། ལགས་སོ་རྒན་ལགས། ད་ད་ལྟ་ཁ་སང་ཚེས་23ཉིན་དེ་ལ་ད་དེ་དུས་བཀག་བསྐྱར་ཞིབ་དངོས་སུ་འགྲོ་བཞིན་པའི་སྐབས་དེ་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་ཅིག་ག་ལོ་རེད། ད་རྒྱལ་ཁབ་ཁག་གིས་ད་ཅིག་བསམ་འཆར་ཕུལ་བ་དེ་ལ་ད་ཁོང་ཚོས་སྡེ་ཚན་གསུམ་ལ་དབྱེ་བྱས་འདུག་ལན་འདེབས་གནང་ཡོད་རེད། ད་ལན་འདེབས་དུས་ཡུན་གཉིས་པ་འདིའི་སྐབས་སུ་ཁོ་རང་ཚོའི་ངོས་ནས་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ལ་ལན་འདེབས་ཅིག་འདུག་གནང་ཡོད་རེད། དེ་ཁ་ཡོད་ལག་ཡོད་ཀྱི་ཅིག་ག་ལོ་རེད། བདེན་པ་ཆགས་ཀྱི་ཡོད་ན། དེ་བདེན་པ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་ཕྱི་ལོགས་ནས་འདི་ཞུ་གཏུག་མང་པོ་བྱས་ཡོང་དུས་ཙམ་པ་རྒྱལ་སྤྱི་གི་སྒང་ནས་ཅིག་ང་རང་ཚོ་གི་གནས་སྟངས་ངོ་བདེན་པ་དེ་ངོ་འཕྲོད་ཡོང་ཙམ་པ་ཁོ་རང་ཚོ་གི་ལྐོག་ཇུས་དེ་ཕྱི་ལོགས་བཏོན་ཡོང་གི་འདུག་ར། དེ་ཙང་ཁོ་རང་ཚོ་བསྡད་མ་ཐུབ་པ་བྱས་ཁོ་རང་ཚོ་གི་སྐྱག་རྫུན་གྱི་སྟེང་སྐྱག་རྫུན་བརྩིགས་ནས་ཡོང་གི་འདུག་བ། ག་རེ་ལབ་ན། ད་ལྟ་རེ་ཁོ་རང་ཚོ་གི་སློབ་གསོ་སྤྲད་ཡ་ལ་སྟབས་བདེ་རེ་ཤེས་པ་རེ་ག་རེ་ལབ་ན། ང་རང་ཚོ་གི་མི་རབས་གསར་བ་དེ་རྒྱ་བསྒྱུར་བའི་རྒྱ་བསྒྱུར་བྱེད་ཀྱི་དེའི་ཆ་རྐྱེན་ར་མ་སོང་ཡར་རྒྱས་ཞེ་པོ་བཏང་ཡོད་རེད་ཁོ་རང་ཚོ། ཡིན་ན་ཡང་ང་རང་ཚོ་བོད་མི་རིགས་ཀྱི་བོད་རང་གི་སྐད་ཡིག་དང་རིག་གཞུང་། བོད་མི་རིགས་ཀྱི་མི་རབས་རྗེས་མ་དེ་བོད་མི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་མུ་མཐུད་དེ་གཏོང་ཡ་གི་མི་འབོར་གསོ་སྐྱོང་བྱེད་ཤུགས་དེ་གི་ཕྱོགས་དེ་འགྲོ་ཡོད་མ་རེད། འདི་ངས་དང་པོ་དེ་ལ་ཡོད་སྤྱི་ཚོགས་སོང་བའི་སྤྱི་ཚོགས་སློབ་གསོ་གི་སྤྱི་ཚོགས་རིག་པའི་སྒང་ནས་ཡིན་ན་རེད། སློབ་གསོ་རིག་པའི་གཞུང་གི་སྒང་ནས་ར་སློབ་གསོ་གི་དམིགས་ཡུལ་ཁོ་རང་ལོག་ཆགས་འདུག་ཨ། སློབ་གསོ་གི་དམིགས་ཡུལ་དེ་དང་པོ་དེ་རེད། སོ་སོ་གི་སློབ་གསོ་སྤྲད་ཡ་གི་དེ་གི་ཡུལ་དེ་གི་སློབ་མ་གི་རིག་གཞུང་དང་སྐད་ཡིག་གཞིར་བཞག་ནས་ཁོ་རང་ཚོ་གི་སྐད་ཡིག་དང་རིག་གཞུང་གི་སྒང་ནས་ཡར་རྒྱས་དང་ཁོ་རང་ཚོ་གི་སྐད་ཡིག་དང་རིག་གཞུང་གི་དེ་རྒྱུན་ལྡན་ཡག་པོ་ཅིག་བྱས། དེ་འགན་འཁུར་དང་པོ་རེད། འགན་འཁུར་གཉིས་པ་དེ་ག་རེ་ལབ་དགོས་ན། མི་རབས་གསར་བ་དེ་མི་རིགས་ཁོ་རང་གི་མ་འོངས་པའི་སྤྱི་ཚོགས་ཀྱི་བདག་པོ་དང་མ་འོངས་པའི་སྤྱི་ཚོགས་མུ་མཐུད་དུ་སྐྱོང་ཐུབ་མཁན་གྱི་མི་རབས་དེ་སྐྱོང་གི་ཡོད་པ། དེ་སློབ་གྲྭ་གི་དམིགས་ཡུལ་གཙོ་བོ་རེད། ད་ད་ལྟ་ང་ཚོ་མི་རབས་20་30་གི་རིང་མ་འདི་འདྲ་ཞིག་དབྱེ་ཞིབ་བྱས་ནས་བལྟ་འོང་དུས་ཙམ་པ་འདི་རེད་མི་འདུག་ང་རང་ཚོ་གི་མི་རབས་གསར་བ་དེ་རིམ་གྱིས་སོ་སོ་གི་སྐད་དང་རིག་གཞུང་སྒང་ནས་ནུས་པ་ཞན་པོ་བྱས། ཨ་ནི་རྒྱ་སྐད་སྒང་ནས་ཤུགས་ཆེན་པོ་ཡོང་། བོད་སྐད་དང་བོད་ཡིག་དེ་སྒང་ནས་རིམ་གྱིས་ཉམས་ཆག་འགྲོ་ནས། ཨ་ནི་རྒྱ་ཡིག་རྒྱ་སྐད་ཀྱི་སྒང་ནས་མི་ཚེ་སྐྱེལ་དགོས་ཡག་འདི་འདྲ་ཞིག་གི་གནས་སྟངས་འོག་ཆགས་ཙམ་པ་ཁོ་རང་ཚོ་སློབ་གསོ་གི་དམིགས་ཡུལ་གཉིས་ཆ་འགྲུབ་ཡོད་མ་རེད། དེའི་སྒང་ནས་ད་ཁོ་རང་ཚོ་གི་སྐྱག་རྫུན་ལ་འཁོད་རྒྱུ་དེ་ར་འཕྲོད་ཡོང་གི་འདུག་ལགས་སོ། ཨ་ནི་འདི་ཚེས་24ཉིན་དེ་ལ་ད་རྒྱ་ནག་གཞུང་གི་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལ་དུ་སྙན་ཞུ་ཅིག་ཕུལ་ཡོད་རེད། ད་དེའི་ནང་གཙོ་བོ་དེ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་གཙོས་པའི་གི་དེ་མིན་ད་ཅིག་བཙན་བྱོལ་ནང་གི་ད་ཅིག་ཚོགས་པ་ཁག་རེད། ད་ནང་བཞིན་གྱི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ལ་ད་ཕྱོགས་ཞེན་ཨ་ནི་རྐྱང་རྐྱང་བྱེད་ཀྱི་ཡོད་རེད། འདི་དངོས་བདེན་མ་རེད་ཟེར་ལ། ད་ཁོ་རང་ཚོ་འདི་ནང་ལོགས་ལ་ད་བོད་ལྗོངས་སློབ་གྲྭ་ཆེན་མོ་རེད། ད་ནང་བཞིན་གྱི་ད་ཅིག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་རེད། དེ་འདྲའི་ད་ཚོགས་པ་ཁྱོན་བསྡོམས་73གྱིས་དེ་འདྲ་ཅིག་སྙན་ཞུ་ཞིག་ཕུལ་ཡོད་རེད། 24ཉིན་དེ་ལ་དེ་འདྲའི་སྙན་ཞུ་འདི་བཏང་དགོས་ཡ་དེ་གཙོ་བོ་ད་ལྟའི་ཆ་ལ་རྒྱལ་ཁབ་20ལྷག་ཙམ་ཅིག་གིས་ད་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་གླེང་སློང་བྱས་པ་དེ་གི་ཤུགས་རྐྱེན་ཡིན་ན། ཡང་ཁོ་རང་ཚོ་གི་ཅིག་རྒྱལ་སྤྱིའི་ཅིག་སྡིངས་ཆའི་ཁྲོད་ལ་ཡང་ཅིག་བོད་ནང་ལོགས་ལ་ཨ་ནི་དངོས་སུ་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་དེ་མེད་ལབ་ནས་དེ་གསལ་སྟོན་བྱས་ཡིན་ན་ལ། དེ་གཉིས་ཆ་རེད། དེ་གཉིས་ཆ་རེད། ད་ཁྱེད་ང་ཡིག་ཆ་དེ་བཏང་བའི་རྗེས་ནས་ངས་དེ་ཞིབ་ཕྲ་ཅིག་བལྟས་ཡིན། སྒྲིག་འཛུགས་73གི་ནང་ཆ་ཚང་ངས་རིམ་པ་བཞིན་དུ་བལྟས་ཡིན། སྒྲིག་འཛུགས་73པོ་ནང་ལོགས་ནས་ང་རང་ཚོ་གི་གཞི་རིམ་གྱི་སློབ་གསོ་ཆ་ཚང་འབྲེལ་བ་ཡོད་རྒྱུ་ཉུང་ཤས་ཤིག་མ་ཕྱིན་མི་འདུག་ཨ། མང་ཆེ་ཤོས་ཀྱི་ནང་ལོགས་ནས་ཁོ་རང་ཚོ་གི་སྤྱི་ཚོགས་ཚན་རིག་ར་དེ་ཨན་ཐྲོ་ཕོ་ལོ་ཇི་ཞིབ་འཇུག་བྱེད་ཁོ་རང་ཚོ་གི་ལས་ཁུངས་དང་ཡང་ན་བོད་ཀྱི་རིག་གཞུང་དང་སྐད་ཡིག་འབྲེལ་བ་མེད་རྒྱུ་གི་ལས་ཁུངས་དེ་འདྲ་ཞིག་རྐྱང་རྐྱང་རེད་འདུག་ད་ནང་ན་བོད་པ་རེ་བ་རྒྱུ་ཁ་ཤས་འདུག་ཁ་ཤས་འདུག་ར་ཁོ་རང་ཚོ་གི་མྱིང་དེ་བྲིས་བཞག་རྒྱུ་མིན་ལ་ལས་ཁུངས་ཁོ་རང་ཚོ་གི་ཧ་གོ་རྒྱུ་མ་རེད་བསམ་གི་འདུག་དེ་ཇི་འདྲ་ཞིག་བྱེད་དགོས་རྒྱུ་མཚན་ཅི་ཟེར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོགས་ན་ཁོ་རང་ཚོ་གི་འདི་འདྲ་མང་པོ་ཞིག་གི་ད་ཁོ་རང་ཚོ་ང་རང་ཚོ་གི་ཕྱི་ལོགས་ན་འོ་ཇོ་གི་ཞུ་གཏུག་བྱེད་འོ་ཇོ་དེ་བདེན་པ་མ་རེད། དེ་ར་འཕྲོད་ཡག་གི་ཆེད་དུ་སྒྲུབ་བྱེད་འདྲ་མ་སོང་གོ་རེད། སྒྲུབ་བྱེད་ཁོ་རང་ཏག་ཏག་བསྡད་མེད་པ་དེ་གསལ་བོ་རེད། དེ་གཅིག་བྱས། གཉིས་ནས་དེའི་ཕྱི་ཉིན་པོ་24་གི་ཉི་མ་དེ་འདྲ་གི་ཡི་གེ་གཅིག་འགྲོ་བ་མིའི་ལྷན་ཚོགས་ཀྱི་འགན་འཛིན་ལ་བཏང་དགོས་རྒྱུ་མཚན་དེ་ཆི་རེད་ཟེར་ན། ཁོ་རང་ཚོ་གནོན་ཤུགས་ཤུགས་ཆེ་པོ་སླེབས་བསྡད་ཡོད་རེད། ག་རེ་ཟེར་ན། 2018་ལོ་རྒྱལ་ཁབ་དགུ་མ་ཞིག་ཡོད་མ་རེད། ད་རེས་20་ཐམ་པ་ཡོད་དང་། ཁོ་རང་ཚོ་གི་སེམས་འཚབ་ཆེན་པོ་ཡང་གནོན་ཤུགས་ཆེན་པོ་ཡོད་རེད། དེ་ཚོར་བ་ཅན་ཨ་ནི་ཁོ་རང་ཚོ་གི་ཡི་གེ་དེ་ངས་ཀློག་ཡིན། ཡི་གེ་ཀློག་ཡིན་ད་མཉམ་འབྲེལ་རྒྱལ་ཚོགས་དྲང་བདེན་དང་། ཚད་ལྡན་ཡིན། ཚད་ལྡན་གྱི་འདི་རྩ་འཛུགས་འདི་འདྲ་ཞིག་རེད། འདིའི་སྒང་དེ་ལ་རྒྱལ་སྤྱི་གི་སྒང་ནས་ད་འདི་ཁ་བྲལ་རིང་ལུགས་པ་འདི་བ་གི་འདི་གི་སྐོར་འདི་འདྲ་ཞིག་བྲིས་ཡོང་ན། ང་རང་ཚོ་གི་རྒྱལ་སྤྱིའི་ཚད་ལྡན་གྱི་སྒྲིག་འཛུགས་འདི་གི་མཚན་སྙན་གྲགས་གནོད་གི་ཡོད་རེད། དེ་མར་ཞིབ་འབྲི་ཅིག་ཡོད་རེད། དེ་ལབ་གི་འདུག་ཨ། ཡིན་པ་ཡིན་ན་དེ་རེད། ཁོ་རང་ཚོ་གི་སྐྱག་རྫུན་དེ་ཕྱི་ལོགས་ཐོན་ཡོང་དུས་ཙམ་པ་ཁོ་རང་ཚོ་བློ་མ་བདེ། དྲང་བདེན་གྱི་ལས་ཁུངས་ཁ་གཡར་བྱས་ཁོ་རང་ཚོ་གི་སྐྱག་རྫུན་དེ་དྲང་བདེན་གྱི་སྒང་འགྲོ་ཡ་ལ་འབད་བརྩོན་རྒྱག་གི་ཡོད་རྒྱུ་དེ་གསལ་བོ་མཐོང་གི་འདུག་ཨ། འདི་གཅིག་རེད། དེ་ནས་རྒྱ་མི་ཁོ་རང་ཚོ་མཚོན་ན་ར་གནོན་ཤུགས་འདི་འདྲ་ཞིག་ཞེ་པོ་ཡོང་ན། དེ་མ་འོངས་པ་ན་ང་ཚོ་མུ་མཐུད་དུ་ཤུགས་རྒྱག་གི་རེད། ལུས་ཐོང་གི་མ་རེད། འདིའི་རིགས་འདི་མུ་མཐུད་དུ་ཤུགས་རྒྱག་ཡོང་ན་རྒྱལ་ཁབ་ཀྱི་རྒྱབ་སྐྱོར་གྱི་གྲངས་ཀ་མང་རུ་འགྲོ་ན་ཁོ་རང་ཚོ་གནོན་ཤུགས་ཤུགས་ཆེ་རུ་འགྲོ་གི་རེད། དེ་ནས་ཁོ་རང་ཚོ་གི་བསམ་བློ་མི་གཏོང་རང་བཏང་། བོད་ནང་གི་དེ་ད་རེས་འདི་ཁོ་རང་ཚོ་གི་ཡི་གེ་ཕུལ་ཡ་དེའི་ནང་ན་དོན་ཚན་བོད་པ་རང་རྐྱང་རྐྱང་གི་སྒང་ལ་འབྲེལ་བ་ཡོད་རྒྱུ་དོན་ཚན་བདུན་འདུག་ཨ། བདུན་པོ་གང་ཁོ་རང་ཚོ་གི་སྲིད་ཇུས་དེ་བསྒྱུར་བཀོད་མ་བཏང་རང་བཏང་ཆགས་ཀྱི་རེད། བསམ་བློ་མི་གཏོང་རང་བཏང་ཆགས་ཀྱི་རེད། དེ་ཡིན་ཙང་ད་རེས་ཡི་གེ་བཏང་རྒྱུ་དེ་ངས་ཡག་པོ་ཟིག་མཐོང་སོང་། ཁོ་རང་ཚོ་གནོན་ཤུགས་ཡག་པོ་དེ་འཕྲོད་ཡོད་རྒྱུ་གི་རྟགས་རེད་བསམ་སོང་། ལགས་སོ། རྒན་ལགས། ཨ་ནི་འདི་ཚེས་26་ཉིན་དེ་ལ་ད་རྒྱ་ནག་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ད་ཅིག་ག་ལོར་གཞུང་ཚབ་ཟེར་བ་རེད་བ། ད་ལྟ་ཁོ་རང་གི་མཚན་དེ་ལ་ད་ལྟ་ཁྲེན་ཞུ། ཁོ་རང་གིས་ད་དེ་འདྲས་ཅིག་བཤད་ཤག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འགྲོ་བ་མིའི་ཐོབ་ཐང་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱས་ལ་སོགས་པ་དང་། ད་ནང་བཞིན་གྱི་དུས་བཀག་བསྐྱར་ཞིབ་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་པས་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་དེ་འདྲས་ཅིག་བཤད་འདུག་ར། ད་དེའི་གཙོ་བོ་དེ་ཁོ་རང་དེ་འདྲས་ཅིག་ཚོར་དགོས་ཡ་རེད། ད་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཅིག་གང་ཡང་ཁོ་རང་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚད་འཛིན་ས་དེ་ཡང་ཅིག་གསར་གཏོད་དེ་འདྲ་ཅིག་གནང་འདུག་བ། དེ་སྔ་རེད་བ། ད་ཅིག་དེའི་དོན་དངོས་ཐོག་ཅིག་ག་ལོར་སྨྲ་བརྗོད་རང་དབང་རེད། ཅིག་ཆོས་དད་རང་དབང་རེད། དེ་ཚོ་མ་ཡིན་པ་བྱས་གཙོ་བོ་ཅིག་ག་ལོར་རེད། མི་གཅིག་གི་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་ཡར་རྒྱས་ཕྱིན་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡར་རྒྱས་ཡོད་པའི་གི་རྣམ་པ་འདྲ་བོ་ཅིག་སྟོན་ཡ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་བ། ད་ཁོ་རང་གིས་དེ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ད་ནང་བཞིན་གྱི་ད་ལྟ་དུས་བཀག་བསྐྱར་ཞིབ་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱས་པ་ཡིན་ན་འགྲིག་གི་མ་རེད་གསུང་ཡ་དེ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན་ལགས། དེ་ཁོ་གི་ཁོ་རང་ཚོ་གི་ལབ་གི་ཡོད་རྒྱུ་སྙན་ཐོ་དེ་ཏག་ཏག་བསྡད་གི་མེད་རྒྱུ་དེ་གསལ་བོ་ཁོ་བློ་བདེ་གི་མེད་རྒྱུ་གི་རྟགས་རེད། སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ལས་ཀ་འདི་ཆབ་སྲིད་རང་རེད། ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འདི་ཆབ་སྲིད་ལས་ལོགས་ཀ་བཀར་གི་ཡིན་ན་བཀར་ས་འགྲོ་གི་མ་རེད། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འདི་གཉིས་ཆ་ཆབ་སྲིད་རང་རེད། འདི་ཀྱང་དེ་ཏག་ཏག་མེད་ན་ཏག་ཏག་བསྡད་གི་མེད་ན་ཆབ་སྲིད་ཏག་ཏག་བསྡད་གི་མེད་པ་དེ་གཙོ་བོ་ཏག་ཏག་གཙོ་བོ་གསལ་བོ་རེད་བ། འདི་གཅིག་རེད། ད་དེའི་ནང་ནས་ཁོ་རང་ཚོ་གི་སྐྱག་རྫུན་ལབ་དགོས་ཀྱི་རྟགས་མཚན་ངེས་ཅན་གསལ་བོ་ཞིག་ལབ་དགོས། དེའི་ནང་ནས་ཁོ་རང་ཚོ་གི་བོད་པ་གི་བོད་ལྗོངས་ཀྱི་ཚབ། བོད་རང་སྐྱོང་ལྗོངས་ཀྱི་ཚབ་ཡིན་ཟེར་རྒྱ་མི་ཞིག་གི་བོད་ལྭ་གོན་ནས་བོད་པ་གི་གནས་སྟངས་འགྲེལ་བཤད་རྒྱག་གི་འདུག་ཨ། ད་གསལ་བོ་ལབ་ན་དེ་འདྲ་བོ་རེད། ལགས་སོ་རྒན་ལགས། ཨ་ནི་ད་ལྟ་ཡང་གནད་དོན་གལ་ཆེ་བ་གཅིག་དེ། ད་དུས་བཀག་བསྐྱར་ཞིབ་དེ་མ་ཚོགས་གོང་ལ་རྒྱ་ནག་ངོས་ནས་ད་ཅིག་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཁག་ལ་ཅིག་ག་ལོར་ད་ཞུ་གཏུག་བྱས་ཡ་རེད། ད་ཅིག་ཡང་བོད་དོན་དང་འབྲེལ་བའི་ཐོག་ལ་གླེང་སློང་ཅིག་ག་ལོར་རེད་མི་ཡོང་བའི་ཆེད་དུ་ཁོ་རང་ཚོ་ངོས་ནས་ད་ཅིག་ཆབ་སྲིད་ཀྱི་སྡིངས་ཆ་འདྲ་མིན་སྣ་ཚོགས་ཤིག་བེད་སྤྱོད་བྱས་ཡོད་རེད། ཡང་དངོས་སུ་ཕ་གིའི་དུས་བཀག་བསྐྱར་ཞིབ་དེ་ད་ཚེས་23་ཉིན་དེ་ཚོགས་ཡོད་རེད། ཡིན་པས་ནས་ཚོགས་ཁང་གི་ནང་ལོགས་ལ་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་དོན་དངོས་ཐོག་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་མཁན་གྱི་ཚོགས་པ་ཁག་15་མ་གཏོགས་ལ་ཨ་ནི་ཞབས་སྟེགས་དུ་ཕུལ་ཡོད་མ་རེད། དེ་མིན་མང་ཆེ་བ་ཅིག་རྒྱ་ནག་ཁོ་རང་ཚོ་གི་ཕྱོགས་གཏོགས་རེད། ད་ནང་བཞིན་གྱི་ཡང་མཐུན་ཕྱོགས་ཀྱི་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཤ་སྟག་ཆགས་བསྡད་ཀྱི་འདུག་བ། དེའི་གི་ཐོག་ནས་ད་ད་རེས་ཀྱི་དུས་བཀག་བསྐྱར་ཞིབ་དེ་ལ་རྒྱ་ནག་ངོས་ནས་ད་ཅིག་ཁོ་རང་ཚོ་ངོས་ནས་ད་འབད་བརྩོན་ད་ཅིག་བྱེད་དགོས་ཡ་དེ་ཆ་ཚང་ཅིག་ཁོ་རང་ཚོ་ངོས་ནས་བྱས་ཡོད་རེད། ཡིན་པ་ཡིན་ནའི་ད་དུང་རྒྱལ་ཁབ་20་ལྷག་ཙམ་ཅིག་གིས་བོད་དོན་ཐོག་ལ་གླེང་སློང་བྱས་པ་དེའི་གི་ཅིག་ག་ལོ་རེད། ད་དེའི་ག་རེ་རོ་སྟོན་གྱི་ཡོད་ན་ལ། དེ་བདེན་པ་བདེན་པ་རྒྱལ་ཁ་ལོན་གྱི་ཡོད་རྒྱུ་དེ་རྟགས་སྟོན་གྱི་ཡོད་རེད། ཁོ་རང་ཚོ་གི་སྐྱག་རྫུན་ལབ། སྐྱག་རྫུན་གྱི་སྒང་སྐྱག་རྫུན་བསྐྱར་ཟློས་བྱས་དེ་རིམ་གྱིས་རྒྱལ་ཁབ་ཀྱི་རྒྱལ་སྤྱི་གི་སྒྲིག་འཛུགས་ཁག་ཡིན་ན་རེད། རྒྱལ་སྤྱི་གི་རྩ་འཛུགས་ཁག་ཡིན་ན་རེད། ཁོ་རང་ཚོ་གི་སྐྱག་རྫུན་ཡང་ནས་བསྐྱར་དུ་ལབ་ཡ་དེ་རིམ་ག་ སྐབས་ཤིག་ལ་བདེན་པ་ཆགས་རེད། ཁོ་རང་ཚོ་གི་རྒྱལ་སྤྱིའི་སྒང་དེ་མགོ་སྐོར་དྲ་ཞེ་བོ་བཏང་ཡོད་རེད། ད་ང་ཚོ་རིམ་གྱིས་ཤུགས་རྒྱག་བདེན་པ་རང་ཤུགས་ཆེན་པོ་ར་འཕྲོད་ཡོང་ན། རྒྱལ་ཁབ་མང་པོ་བར་ཁོ་རང་ཚོ་གི་རྣམ་དཔྱོད་ཡོད་ར། ཁོ་རང་ཚོ་གི་ག་བར་ག་རེ་བདེན་པ་ཡིན་པ་ག་རེ་སྐྱག་རྫུན་ཡིན་པ་ཁོ་རང་ཚོ་གི་རིམ་གྱིས་མགོ་ཚོས་ཡ་གི་རྒྱལ་ཁབ་དེ་མང་རུ་ཕྱིན་ན། ཁོ་རང་ཚོ་གི་དེ་འགྲིག་གི་མེད་པ་བློ་འཚབ་ཞེ་བོ་ཡོང་གི་ཡོད་རེད། བློ་འཚབ་ཞེ་བོ་ཡོང་བ་དང་ལྷན་དུ་ཐབས་ཤེས་རྣམ་པ་སྣ་ཚོགས་འཐེན། ཨ་ནི་ང་རང་ཚོ་གི་བདེན་པ་དེ་རྒྱལ་སྤྱི་གི་ཚོགས་ཆེན་དེ་ར་གི་སྡིངས་ཆ་སྒང་འགྲོ་མ་ཐུབ་ག་གི་ཐབས་ཤེས་སྣ་ཚོགས་འཐེན་བྱ་འདུག་ཨ། གཅིག་ནས་དེ་ར་ད་ཨ་ཧྥེ་རི་ཁ་གི་རྒྱལ་ཁབ་མང་པོ་དང་རྒྱལ་ཁབ་དེ་རྒྱལ་ཁབ་ཆུང་ཆུང་ཤོས་མང་པོ་ཞིག་ག་ཁོ་རང་ཚོ་དཔལ་འབྱོར་གི་འབྲེལ་བ་ཡོད་རྒྱུ་དེའི་རྒྱལ་ཁབ་ཆུང་ས་ལྐོག་ནས་དངུལ་བཙོང་། ཨ་ནི་དཔལ་འབྱོར་གྱི་འཇིགས་སྐུལ་བསྐུལ། དེའི་སྒང་བྱས་ནས་དེ་འདྲ་གི་ཐབས་ཤེས་སྡུག་ཤོས་དེ་ཐད་ནས་ཁོ་རང་ཚོ་གི་ཐབས་ཇུས་དེ་ཅིག་ཁོ་རང་ཚོ་ལ་རྒྱབ་སྐྱོར་མི་བྱེད་རང་བྱེད་ཅིག་བྱ་རེད། གལ་ཏེ་ཁོ་རང་ཚོ་རྒྱ་མི་གི་དཔལ་འབྱོར་དང་དེའི་རྒྱལ་ཁབ་ཀྱི་གནས་དབང་དེ་གནས་སྟངས་དེ་སྡུག་ག་ཆགས་ན་ཁོ་རང་ཚོ་དོན་གྱིས་རྒྱབ་སྐྱོར་བྱེད་མཁན་གཅིག་ཀྱང་མེད་པ་དེ་གསལ་བོ་རེད་ཤག་ལགས་སོ་རྒན་ལགས། ད་ད་རེས་ཀྱི་དུས་བཀག་བསྐྱར་ཞིབ་དེའི་ནང་ལོགས་ལ་ད་རྒྱ་ནག་གི་ངོས་ནས་ད་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་ད་ཁོ་རང་ཚོའི་ངོས་ནས་ད་ཅིག་བོད་དོན་དང་འབྲེལ་བའི་ཐོག་གླེང་སློང་མི་ཡོང་བའི་ཆེད་དུ་ད་ཁོ་རང་ཚོའི་ངོས་ནས་ཞུ་གཏུག་བྱས་ཡོད་རེད། ད་ཡིན་པས་ནས་ད་ཅིག་ཉམས་ཞིབ་པ་རེད། ད་ཅིག་སྲིད་དོན་པ་སྲིད་དོན་དང་འབྲེལ་བའི་ཐོག་ལ་ད་ནམ་དུས་རྒྱུན་ནས་ཉམས་ཞིབ་གནང་བསྡད་མཁན་མང་པོ་ཅིག་གིས་ག་རེ་ངོས་འཛིན་གནང་གི་འདུག་ཞུས་པ་ཡིན་ན། ད་རེས་དུས་བཀག་བསྐྱར་ཞིབ་དེའི་ནང་ལོགས་ལ་ད་རྒྱ་ནག་གི་ངོས་ནས་ཁོ་རང་ཚོའི་གི་མཐུན་ཕྱོགས་རྒྱལ་ཁབ་དང་ག་ཚད་ཙམ་ཅིག་འབྲེལ་བ་ཡོད་མེད་དང་། ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་རྒྱ་ནག་གིས་བཤད་པ་དེ་ག་ཚད་ཙམ་ཅིག་ཉན་གྱི་ཡོད་མེད། ལྷག་པར་དུ་ད་ཅིག་ལྷོ་ཨེ་ཤི་ཡ་ཁུལ་གྱི་རྒྱལ་ཁབ་དེ་ཚོའི་ངོས་ནས་རྒྱ་ནག་ལ་ག་ཚད་ཙམ་ཅིག་ད་ཅིག་ག་ལོར་བསྟུན་མཁས་བྱེད་ཀྱི་ཡོད་མེད་དེ་ཚོ་ང་ཚོ་ཚོད་ལྟ་བྱེད་ཡ་གི་གནས་སྟངས་ཆགས་ཀྱི་ཡོད་ལ་དེ་འདྲས་ཅིག་ཚོད་དཔག་གནང་གི་འདུག་ད་ཡིན་པས་ནས་ད་རེས་ང་ཚོ་དུས་བཀག་བསྐྱར་ཞིབ་དེའི་ནང་ལོགས་ལ་ད་རྒྱལ་ཁབ་ཁ་ཤས་ཅིག་རྦད་གསར་པ་གསར་རྐྱང་དཔེར་ན་ཨི་སི་ཐོ་ནི་ཡ་རེད། ཨ་ནི་ད་ནང་བཞིན་གྱི་ཉི་ཧོང་རེད། ད་ནང་བཞིན་གྱི་ལུ་ཐུ་ཝེ་ནི་ཡ། ད་དེ་ག་ཚང་མ་གསར་པ་གསར་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་གི་ཐོག་ནས་ད་དེང་སང་འཛམ་བུ་གླིང་འདི་ནང་ལོགས་ལ་རྒྱ་ནག་གིས་ག་རེ་བཤད་པ་ཡིན་ནའི་ད་ཚང་མས་ཡང་ཅིག་ག་ལོ་རྒྱ་ནག་ལ་བསྟུན་མཁས་བྱེད་དགོས་ཀྱི་ཡོད་པའི་གནས་སྟངས་དེ་ཅིག་ག་ལོ་རེད། བདེན་པ་ཆགས་ཀྱི་ཡོད་ན་ཡང་མིན་ན་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་ནག་ལ་བསྟུན་མཁས་བྱས་པ་ཡིན་ན་ཡང་རང་བཞིན་གྱིས་ཡང་ཅིག་དེའི་ཆབ་སྲིད་ཀྱི་དཔེར་ན་གནས་སྟངས་སྡུག་པོ་ཅིག་ལ་འགྲོ་གི་ཡོད་པ་དེ་ངོས་འཛིན་གནང་གི་ཡོད་ན་དེ་ག་རེ་སྟོན་གྱི་ཡོད་ན་ལགས། དེ་ཕྱོགས་གཉིས་མཚོན་གྱི་ཡོད་རེད་ཟླ་བ་ལགས། དང་པོ་དེ་རྒྱ་ནག་གི་དེ་དམར་ཤོག་གི་རྒྱལ་ཁབ་འདི་མུ་མཐུད་དེ་སྟོབས་ཤུགས་ཆེ་རུ་འགྲོ། ཁོ་རང་ཚོ་གི་དེ་སྐྱག་རྫུན་གྱི་རྐུབ་དེ་ཕྱི་ལོགས་མ་བཏོན་པ་ཡིན་ན། ལྕགས་ལམ་ཁོ་ར་རྒྱལ་སྤྱིའི་སྒང་ལ་འཛམ་བུ་གླིང་ལ་ཉེན་ཁ་འཕྲད་ཡག་གི་དེ་གི་སེམས་ཁྲལ་ཞིག་ཡོད་རེད། དེ་གཅིག་བྱས། གཉིས་ནས་ང་རང་ཚོ་གི་བོད་པ་རང་གི་ངོས་ནས་ན། བདེན་པ་གནས་ལུགས་དང་བཅས་ཏེ་དྲང་མོ་དྲང་གཞག་གི་སྒང་ནས། འགྲེལ་བཤད་གཙང་མ། གནས་ལུགས་དང་ལྡན་པའི་སྒང་ནས་རྒྱལ་ཁབ་མང་པོ་ཞིག་ལ་ར་འཕྲོད་ཡོང་དུས་ཐམ་པ་གཅིག་ནས་ཁོ་རང་ཚོ་རྒྱལ་ཁབ་ཁོ་རང་ཚོ་ར་བདེན་པ་གི་ཕྱོགས་རྒྱབ་སྐྱོར་བྱེད་ཡ་དང་སྐྱག་རྫུན་གི་ཕྱོགས་ངོ་རྒོལ་བྱེད་ཡ་དེ་རྒྱལ་སྤྱི་གི་འཁོར་ཕྱོགས་ཤིག་རེད། འགྲོ་ཕྱོགས་ཤིག་རེད། དེ་ཡིན་ཙང་ངས་བསམ་པ་དེ་བཅང་གི་ཡོད། ང་རང་ཚོ་གི་མུ་མཐུད་དེ་བདེན་པ་བདེན་རྐྱང་གི་སྒང་ནས་རྒྱལ་སྤྱི་གི་རྒྱལ་ཁབ་སོ་སོ་གི་ནང་ལོགས་ལ་འགྲེལ་བཤད་གཙང་མ་ངོ་འཕྲོད་ན། རྒྱབ་སྐྱོར་མང་རུ་འགྲོ་དགོས། མང་རུ་འགྲོ་ཡ་དེ་ང་ཡིད་ཆེས་ཡོད། དེའི་རྒྱུ་མཚན་ག་རེ་ཟེར་ན་རྒྱལ་ཁབ་ཆ་ཚང་རྒྱ་ནག་འདྲ་བོ་མ་རེད། སྐྱག་རྫུན་གྱི་སྒང་ནས་བསྡད་ཡ་གི་རྒྱལ་ཁབ་ཏག་ཏག་མ་རེད། ད་རེས་ཁྱེད་ད་ལྟ་མིང་བགྲང་བཞིན་རྒྱུ་ཉི་ཧོང་དང་རྒྱལ་ཁབ་གཞན་དང་གཞན་པ་དེ་ཆ་ཚང་དྲང་བདེན་གྱི་སྒང་འགྲོ་ཡ་གི་རྒྱལ་ཁབ་རྐྱང་རྐྱང་རེད། ཨ་ནི་ཁོ་རང་ཚོ་དྲང་བདེན་ག་བ་ཡོད་ན་དེ་གི་ཕྱོགས་སུ་ལངས་གི་རེད། དེ་གི་དེ་ལ་རྒྱབ་སྐྱོར་བྱེད་གི་རེད། དེ་ཡིན་ཙང་ད་ད་རེས་ཀྱི་གནས་སྟངས་འདི་སྒང་ནས་ཕྱོགས་དེ་གཉིས་ཐོན་དགོས་ཡོད་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་ད་ལྟ་འདི་ད་རྒྱ་ནག་དང་རྒྱ་ནག་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ཁག་རེད། ད་ཁྱོན་བསྡོམས་རྒྱལ་ཁབ་161་ལྷག་ཙམ་ཅིག་གིས་བསམ་འཆར་428་འདུག་ཅིག་ཕུལ་ཡོད་རེད། ད་འདིའི་ནང་ལོགས་ནས་རྒྱ་ནག་གི་དམིགས་བསལ་བོད་དོན་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ད་བསམ་འཆར་24་འདི་ད་ཐད་ཀར་བོད་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་པས་ནས་ད་ཁ་ཡོད་ལག་ཡོད་ཀྱི་ག་ཚད་ཙམ་ཅིག་ལག་བསྟར་བྱེད་ཀྱི་ཡོད་མེད་འདི་སྤྱི་ཟླ་2་པའི་ཚེས་16་ལ་འདུག་བྱས་ནས་ད་ང་ཚོས་ཤེས་ཡོང་གི་རེད། ཨ་ནི་རྒན་ལགས་ཀྱི་ངོས་ནས་ཅིག་གཟིགས་པ་ཡིན་ན་ད་རེས་རྒྱ་ནག་གི་ངོས་ནས་ད་ཁ་ཡོད་ལག་ཡོད་ཀྱི་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཡག་གི་ཆེད་དུ་བསམ་འཆར་དེ་ཚོ་ནང་ལོགས་ནས་ག་ཚད་ཙམ་ཅིག་ལག་བསྟར་གནང་གི་ཡོད་པ་ལ་ངོས་འཛིན་གནང་གི་ཡོད་ན་ལ་ཚོད་དཔག་གནང་གི་ཡོད་ན། ངས་དེ་ད་རེས་ཁོ་རང་ཚོ་ཆ་ཚང་བོ་ལག་བསྟར་བྱེད་ཀྱི་རེད་བསམ་གི་མི་འདུག་ ཡིན་ན་ཡང་ཁོ་རང་ཚོ་གི་སྐྱག་རྫུན་ཡག་ཅན་ལབ་གི་རེད། ད་འདི་ངས་ལག་བསྟར་བྱེད་གི་ཡིན། འདི་དཔེ་ང་རང་ཚོ་གི་ནོར་བསྡད་ཤག་ང་རང་ཚོ་གི་འདི་བྱེད་གི་ཡིན། འདི་ནས་ནམ་རྒྱལ་སྤྱིའི་སྒང་ལ་རྣམ་འགྱུར་ཡག་པོ་ཟིག་སྟོན་ཡག་གི་ཆེད་དུ་ཚིག་སྐམ་པོ་ལབ་གི་རེད་མ་གཏོགས་དོན་གྱིས་འགྱུར་བ་གཏོང་གི་མ་རེད་བསམ་གི་འདུག་ཁོ་རང་ཚོ་གི་གཞུང་དང་རྒྱ་མི་གི་གཉིས་ཀ་གཤིས་ཀ་དང་། དེ་ག་དམར་གཞུང་གི་གཤིས་ཀ་ཕྱོགས་ཡོངས་ནས་ངེད་ཀྱི་ཉམས་མྱོང་སྒང་ནས་བལྟས་ཡིན་ན། ཁོ་རང་ཚོ་གནོན་ཤུགས་ངེས་ཅན་ཅིག་མ་འཕྲད་པ་ཡིན་ན། ལག་ལེན་བྱེད་ཀྱི་མ་རེད། ཁ་ནས་ལབ་ཡ་དང་ལག་ལེན་བྱེད་ཡ་གཉིས་ཀ་རྦད་དེ་ལོགས་ཀ་རེད། འདི་ཡིན་ཙང་ད་ཉིས་སྟོང་དེའི་ཟླ་བ་2་པའི་16་ལོ་གི་ཉི་མ་ང་རང་ཚོ་ལྟ་དགོས། ཁོ་རང་ཚོ་གི་རྒྱལ་སྤྱིའི་སྒང་ལ་རྣམ་འགྱུར་ཡག་པ་བསྟན་ཡག་ཆེད་དུ་སྐྱག་རྫུན་ཡང་བསྐྱར་མང་ང་ཟིག་ལབ་ཡོང་གི་རེད། ལག་ལེན་གཅིག་བལྟས་ན་བྱེད་གི་མ་རེད། གཅིག་བལྟས་ན་འགའ་ཤས་བྱེད་ལས་སླ་བོ་ཡོད་རྒྱུ་བྱེད་གི་རེད། ང་དེ་བརྒྱ་ཆ་གི་བརྒྱ་གི་ཁོ་རང་ཚོ་གི་ཆ་ཚང་ལ་ལག་ལེན་བྱས་ནས་བསྒྱུར་བཅོས་གཏོང་གི་མ་རེད། གཏོང་གི་རེད་བསམ་ཡག་གི་ངས་དེ་ཡིད་ཆེས་རང་འགྲོ་བཅང་གི་མེད། ལགས་སོ། ད་གལ་ཏེ་ཁོ་རང་ཚོའི་ངོས་ནས་ད་ཅིག་ལག་བསྟར་མ་བྱས་པ་ཡིན་ན། དེ་ལ་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་ལ་ཅིག་ཡང་སྐུལ་མ་བཏང་ཡ་རེད། ད་ལག་བསྟར་བྱེད་ཀྱི་མི་འདུག་ལབ་ནས་ཁོ་རང་ཚོ་ལ་ཡང་ཅིག་དེ་འདྲའི་ཉེས་ཆད་རེད། དེ་འདྲའི་ཅིག་ལུགས་སྲོལ་རོ་ཅིག་ཡོད་ན། ད་རྒྱ་ནག་གིས་ག་རེ་བཤད་པ་ཡིན་ནའི་རེད། ལག་བསྟར་བྱེད་ཀྱི་ཡིན་ལབ་ཡིན་ནའི་རེད། ལག་བསྟར་མ་བྱས་པ་ཡིན་ནའི་རེད། ཨ་ནི་འདུག་སེ་རང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཞག་བཞག་གི་ཡོད་ན་ག་འདྲ་ཡིན་ན་ལ། དེ་རྗེས་ལ་ཅིག་ཡང་ཅིག་དེད་ཀྱི་ཡོད་ན་ག་འདྲ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཁོ་སྒྲིག་འཛུགས་ཅིག་གི་ངོས་ནས་འགྲོ་སྟངས་ཡོད་རེད། ཁོ་རང་ཁྲིམས་ཡོད་རེད། ཁོ་དེ་ལྟར་འགྲོ་གི་རེད། ཆ་བཞག་ན། ཁོ་ཉིས་སྟོང་ད་ཕྱི་ཟླ་2་པའི་ཚེས་16་གི་ཉི་མ་ཁོ་རང་ཚོ་ཁས་ལེན་བྱས་བཞག་རྒྱུ་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མིན་ལབ་ན། ད་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་ཆེད་ལས་མཁས་པ་མར་གཏོང་གི་རེད། བཏང་ནས་ཆེད་ལས་མཁས་པ་རག་གི་བརྟག་དཔྱད་གཏོང་གི་རེད། ལག་ལེན་ག་ཚད་བྱས་ཡོད་མེད་དེ་ཁོ་རང་ཚོ་གི་ཉམས་ཞིབ་བྱེད་ཀྱི་རེད། དེ་གཅིག་རེད། ཉམས་ཞིབ་བྱེད་མེད་པ་དེ་མཉམ་འབྲེལ་རྒྱལ་ཚོགས་ཐབས་མེད་པ་རེད་དམ་མ་རེད། དེ་རྒྱ་ནག་ཁོ་རང་ཚོ་ང་ཚོའི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ནང་ལོགས་ནས་འབྲེལ་ལམ་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་དཔལ་འབྱོར་གྱི་དེའི་ཚོང་ལམ་གྱི་ནང་འགྲོ་དགོས་ཡོད་རེད། དེ་རྒྱལ་སྤྱིའི་སྒང་ཁོ་རང་འགྲོ་སྟངས་ཡོད་རེད། དེ་མ་འགྲོ་ཡིན་ན་ཁོ་རང་རྒྱལ་སྤྱིའི་སྒང་ཁྲིམས་བཙན་པོ་བྱས་ཏེ་ཁྱེད་འདི་མ་བྱས་ན་ངས་དམག་གཏོང་གི་ཡིན་འདི་བྱེད་མི་ཐུབ་ར། ཁོ་རང་རྒྱལ་སྤྱིའི་སྒང་ན་སོབ་ཊི་པ་ཝར་ཞིག་ཡོད་རེད། སོབ་ཊི་པ་ཝར་དེ་སྒང་ནས་རྒྱ་ནག་རིམ་གྱིས་བཅོམ་ཡོང་ན་ཁོ་བཅོམ་ཡ་ཞིག་ཡོད་རེད་བསམ་གི་འདུག་ལགས་སོ་རྒན་ལགས། ཨ་ནི་ང་ཚོ་ད་དེ་རིང་དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་རྒན་ལགས་ཀྱིས་ད་ང་ཚོ་དུས་ཚོད་བཏང་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་ཞུ་ཡིན། བཀའ་དྲིན་ཆེ་རྒན་ལགས། ཡ་ཡ་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་འཆི་མེད་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་གཟིགས་མཁན་རྣམ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།